སྐྱོང་ཅིག་ང་སྤེན་པ་ཚེ་རིང་གལ་ཆེན་པོ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་གོ་གནས་ཅིག་ལ་ཨ་ནི་ཕྱག་བྲིས་གནང་བ་དེ་ཕལ་ཆེར་ཐེངས་མ་དང་པོ་ཆགས་ཡོད། དེ་ཆབ་སྲིད་ཀྱི་གནད་འགག་ངས་འདི་ཞུ་འདོད་ཀྱི་ད་ང་ཚོ་བོད་པ་ཚོ་ལ་ཡང་ངོམ་ཡག་ཡོད་ན་མེད་ན་དེ་ནང་པའི་ཆོས་དེ་ད་བོད་བརྒྱུད་ནང་བསྟན་དེ། གཅིག་དེ་ཡང་སྲིད་ཀྱི་རྩད་གཅོད་དེ་རྒྱ་ནག་དང་བོད་ནང་ལ་བྱེད་ཀྱི་ཡིན་ཞེས་ཁོ་ཚོས་དེ་བཤད་ཀྱི་ཡོད། ད་བོད་ཀྱི་ཕྱི་ལ་ཡང་ཁོ་ཚོས་འཕྲོག་ཡ་མེད་པའི་བཟོ་ཞིག་དེའི་ལན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I will be born in a free world གསུངས་པ། རང་དབང་ཡོད་པའི་ལུང་པ་ཅིག་ནང་ལ་འཁྲུངས་པ་ཡིན་ཞེས་སྔོན་མ་དམིགས་བསལ་ཚོགས་ཆེན་བྱས་ཏེ་བཀའ་གནང་ཡོད། ང་བོད་ལ་འགྲོ་ཡའི་གོ་སྐབས་བྱུང་བ་ཡིན་ན་འགྲོ་གི་ཡིན། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད། རྒྱུ་མཚན་དེ་རང་དབང་མེད་པ་ཞེས་འདི་བཀའ་གནང་གི་ཡོད་རེད། ད་རིང་ཚེས་18་རེད་པས། ཚེས་18་ཆགས་ཀྱི་ཡོད་རེད། ཉི་མ་དགུ་ཙམ་ནང་ལ་ལྔ་པའི་27་ཟིན་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལོ་བཞི་ཧྲིལ་པོ་འདུག་བྱས་ནས་འཁོར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ཚོ་འཛོམས་པའི་སྐབས་དེ་རྣམ་པ་ཚོས་ཀྱིས་འོས་འཕེན་བྱས། ཨ་ནི་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ཅིག་སྐྱེ་བོ་ཕལ་པ་ཅིག་སྲིད་སྐྱོང་གི་རྐུབ་བཀྱག་འདི་སྒང་ལ་བསྐྱལ་ནས་ཨ་ནི་རེ་བ་ཅིག་གནང་བ་རེད། ཨ་ནི་རེ་བ་དེ་གནང་བ་ནང་བཞིན་ཅིག་གི་ལས་དོན་འགྲུབ་ཡོད་མེད་ད་མི་ཤེས་ཏེ། ཡིན་ནའི་གང་ཞུས་པ་དེ་གའི་དེ་ཆ་ཚང་ལ་མི་མང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། མི་མང་ལ་ཡང་ལན་རྒྱག་དགོས་ཀྱི་ཡོད་རེད། མི་མང་ལ་རྩིས་རྒྱག་དགོས་ཀྱི་ཡོད་རེད། ཨིན་ཇིའི་ནང་ལ་ཡང་ accountable, responsible ཨ་ནི་ answerable ཟེར་ནས་ད་དེ་སྔོན་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གྲོས་ཚོགས་ནང་བཀའ་སློབ་གནང་གནང་ནས་ཀྱི་ང་ཚོ་དེ་གའི་ཆ་ཚང་ལ་ད་མང་ཚོགས་ཐད་ཀར་འགན་འཁྱེར་ཡག་གི་གོ་སྐབས་ཡག་ཤོས་དེ་འདི་ཆགས་ཀྱི་ཡོད་རེད། ཐབས་ལམ་གཞན་པ་དེ་གྲོས་ཚོགས་བརྒྱུད་ནས། ཨ་ནི་སྤྱི་འཐུས་རྣམ་པ་ཚོས་མི་མང་གིས་བདམས་བཞག་པའི་འཐུས་མི་ཡིན་སོང་ཙང་། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཨ་ནི་དྲི་བ་ཕེབས་པ་དང་དགོངས་ཚུལ་ཕེབས་པ་དེ་ཚོ་ལ་ཡང་ང་ཚོས་འགན་འཁྱེར་ཡ་ལན་རྒྱག་ཡ་རྩིས་རྒྱག་ཡ་འདུག་བྱས་ནས་རིམ་པ་གཉིས་འདྲ་བོ་ཅིག་འདུག་བྱས་ཡོང་བསྡད་ཀྱི་ཡོད། ད་རིམ་པ་གསུམ་པ་ཞིག་བརྩིས་པ་ཡིན་ན་ཨ་ནི་བརྒྱུད་ལམ་ཁག་ནས་ཡང་ང་ཚོས་གནས་ཚུལ་ཞུས་བཞག་པ་དེ་ག་དེ་ད་མང་ཚོགས་ལ་འགན་འཁྱེར་ཡ་རིམ་པ་ཅིག་རེད། འོ་འདི་འདྲ་བྱས་ནས་ད་རིང་འདི། མི་མང་ལ་ཡང་ལན་བསྡོམས་ཕུལ་ཡ་ཅིག་རེད། ད་ཁྱེད་རང་ཚོ་ཡ་རྐུབ་བཀྱག་དེ་ག་སྐྱེས། ང་ཚོ་ད་གཉིད་ཁུག་ནས་བསྡད་ཡོད་མ་རེད། ལས་ཀ་འདྲ་ཞིག་བྱེད་བསྡད་ཡོད་རེད། ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དེ་ག་དེ་ཞུ་ཡ་དང་། ཨ་ནི་མ་འོངས་པ་ད་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ག་དེ་ང་ཚོ་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་རེད། མང་ཚོགས་ངོས་ནས་ག་རེ་གནང་དགོས་རེད། དེ་ག་དེ། ཏོག་ཙམ་ཁ་གསལ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བཀའ་ཤག་སྐབས་16་ལངས་པའི་སྐབས་ནས་བསྒྲགས་ཚིག་གསུམ་བེད་སྤྱོད་བཏང་བ་རེད། བསྒྲགས་ཚིག་དང་པོ་དེ་སྤྱི་སྙོམས་དྲང་བདེན་ཟེར། མི་མང་ད་ང་ཚོ་སྤྱི་ཚོགས་གཞན་དང་མ་འདྲ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་མང་གཙོའི་སྒྲིག་འཛུགས་སྒྲོམ་གཞི་ཆ་ལག་ཡོངས་སུ་རྫོགས་པ་ཅིག་ཚང་ཡོད་དེ་ངས་བཙན་བྱོལ་གྱི་གཞུང་བོད་མིའི་སྒྲིག་འཛུགས་ངོ་འདི་ང་ཚོ་ལ་མ་གཏོགས་ཅིག་གི་འཛམ་བུ་གླིང་འདིའི་ནང་ལ་ཡོད་མ་རེད། དེ་ང་ཚོ་གཅིག་པུ་རེད། དེ་སྤོབས་པ་བྱས་ནས་བཤད་ཆོག་གི་རེད། ད་ང་འཛམ་བུ་གླིང་སྐོར་རྒྱག་གི་རེད། གནས་སྟངས་མང་པོ་མཐོང་བ་རེད། དེ་ཡིན་དུས་ཙམ་པ་ང་ཚོ་ནང་བཞིན་ཅིག་ཡོད་མ་རེད། འདི་ཡོང་ཡག་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་གི་ད་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་སྟངས་བཞེས་པ་ལ་བརྟེན་ནས་ཨ་ནི་བྱུང་བ་རེད། མི་རབས་རྒན་པ་ཚོས་ཤེས་ཡོན་ཡོད་མེད་ལ་མ་ལྟོས་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་དེ་ཚོ་ངོ་ལྐོག་རྒྱབ་མདུན་མེད་པར་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་གནང་བའི་སོང་ཙང་ཨ་ནི་མི་རབས་རྒན་པ་ཚོ་ལ་ཡང་ག་དུས་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ནས་ཞུ་ཡས་ཀྱི་གོ་སྐབས་ཅིག་འདི་བརྒྱུད་ནས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་དེ་དངོས་གནས་ལྷག་བསམ་ཟོལ་མེད་རང་ཡིན། ག་ཚོད་མི་རབས་རྒན་པའི་སྐུ་ལས་བསྐྱོན་མེད་ན་ང་ཚོའི་མི་རབས་འདི་བཟོ་ཐུབ་ཡ་ཡོད་མ་རེད། ང་ཚོའི་མི་རབས་འདི་འདུག་སེ་མ་བྱུང་བ་ཡིན་ན་མ་རབས་མ་འོངས་པའི་མི་རབས་འདི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་དེ་ག་དེ་ཡ་ད་ངས་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་ཅིག་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་རིང་ཡིན་པ་ཡིན་ནའི་ཨ་ནི་འདུག་བྱས་ནས་ཞུ་ཡ་གི་འདོད་པ་ཞིག་བྱུང་སོང་། ད་དེ་ནས། ད་གིན་དེ་ནས་ས་གནས་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ད་ལོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། ད་དགུང་གྲངས་90་ལ་ཕེབས་ཀྱི་ཡོད་པའི་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ 97གྱི་ལོ་དེ་ཨ་ནི་ང་ཚོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་ཡ་འདུག་ཟེར་ཐུགས་ཐག་ཆོད་ཡོད་པ་དང་། གསལ་བསྒྲགས་རིམ་པ་སྤེལ་ཡོད་པ། མང་ཚོགས་ནང་ལོགས་ལ་ཨ་ནི་གོ་རྟོགས་རིམ་པ་བྱུང་ཡོད་པ་འདིའི་བརྒྱུད་ནས་རྣམ་པ་ཚང་མ་ལོག་མ་མཁྱེན་པ་དང་གལ་ཡོད་མ་རེད་དེ། ཡིན་ནའི་དེ་རིང་བཅར་བའི་ཞོར་ལ་ཡང་འདི་སྐོར་སྙིང་བསྡུས་ཅིག་ཞུས་ན་བསམ་རེད། གོ་སྟོན་དང་འབྲེལ་ནས་རྡ་རམ་ས་ལ་ལ་ཡང་གོ་སྟོན་གོ་སྒྲིག་ཚོགས་ཆུང་། དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། དེའི་འགན་བཞེས་གནང་མཁན་དེ་སྐུ་ངོ་བཀའ་དྲུང་བྱས། ད་བཀའ་ཤག་ནས་སྐབས་དང་དུས་སོ་སོར་ལམ་སྟོན་གནང་ཡ་དང་སྣེ་ཁྲིད་གནང་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ལས་རིམ་བང་སྒྲིག་ཡ་དང་དེ་ག་དེ་སྐུ་ངོ་བཀའ་དྲུང་དབུས་པའི་གི་ལྷན་ཁང་རེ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 ་གི་སྐུ་ཚབ་ཡོད་པའི་གི་ཚོགས་ཆུང་ཅིག་བཙུགས་བྱས། གཙོ་བོ་རྡ་རམ་ས་ལ་ལ་ཡང་ལས་འགུལ་ག་རེ་སྤེལ་དགོས་ཡོད་མེད་འགན་དེ་བཞེས་བྱས། ཨ་ནི་རྒྱལ་སྤྱིའི་ཁྱོན་ནས་ཡང་ལས་འགུལ་སྤེལ་ཏེ། ཨ་ནི་ས་གནས་སོ་སོ་སོ་ལ་རྒྱ་གར་ཡིན་ན་རྒྱ་གར་ས་གནས་སོ་སོ་སོ། ཕྱི་རྒྱལ་ཁག་ཡིན་པ་ཡིན་ན་དོན་གཅོད་ཁག་སོ་སོ་སོའི་གི་ཁྱབ་འོག་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་རེད། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མ་ཐུན་མོང་གི་ཐོག་ནས་ད་ལས་རིམ་མང་པོ་ཞིག་སྤེལ་ཡ་བང་དུ་ཞིག་སྒྲིག་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ཡིག་ཆ་ཡོད་བསྡད་པ་འདི་2011གི་སྤྱི་ཟླ་9པའི་ནང་ལ་ཡ་ཨ་ནི་ཕོ་བྲང་ནས་བཀྲམ་བཞག་པའི་ཡིག་ཆ་དེ་རེད། ཡིག་ཆ་དེའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྗེ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་སྐབས་ཞལ་གཅིག་དང་། ཨ་ནི་དབྱིན་ཇིའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་ལ་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་བཀའ་སློབ་ཅིག་ཕེབས་པ་ཡིན་པ་འདི་ད་ང་ཚང་མ་མཁྱེན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་བཀའ་ཤག་སྐབས་16འདིའི་ནང་ལ་དུས་ཡུན་ལོ་བཞི་འདིའི་ནང་ལོགས་ལ་ཡང་ང་ཚོ་ཆོས་ཚོགས་ཚོགས་ཆེན་ད་ལྟ་བར་དུ་བྱུང་ཡོད་མ་རེད། འདི་ཆེད་མངགས་ང་ཚོ་ད་ལོའི་ལོ་ལ་ཡང་བཞག་བཞག་ཡོད། ཨ་ནི་སྤྱི་ཟླ་7པའི་ཚེས་2 3 4ཉིན་མོ་དེ་ཆོས་ཚོགས་ཚོགས་ཆེན་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་དབུ་བཞུགས་ཐོག་ལ་ཡང་ཆོས་ཚོགས་ཚོགས་ཆེན་ཚོགས་ཡ་དེ་ཐུགས་གཏན་འཁེལ་བསྡད་ཡོད། དེ་ལ་ད་དཔལ་རྒྱལ་བ་གོང་མ་རིན་པོ་ཆེ་ད་རིང་འདིར་ཡ་ད་གནས་སྟངས་རྣམ་པ་ཚོ་མ་མཁྱེན་པ་གང་ཡང་ཡོད་མ་རེད། དེ་ཡིན་ཙང་དཔལ་རྒྱལ་བ་གོང་མ་རིན་པོ་ཆེ་ཕར་ཆིབས་ནས་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་དཔལ་རྒྱལ་བ་གོང་མ་རིན་པོ་ཆེ་གི་ཨ་ནི་བཀའ་སློབ་དེ་ཚོ་ཕེབས་ཡོང་གི་རེད། ད་དེ་མ་ཡིན་པའི་གི་གཞན་པ་གི་ད་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཁག་ཅིག་དངོས་སུ་ཕེབས་མ་ཐུབ་པའི་སྐུ་ཚབ་ཕེབས་ཡོད་མ་གཏོགས་ཅིག་གཞན་པ་ཚང་མ་ལོག་ད་རིང་ཚོགས་ཆེན་དེ་ལ་ཡང་ཆིབས་བསྒྱུར་གནང་གི་ཡོད་རེད། ངས་དུས་རྒྱུན་དུ་ནས་ད་ང་དེ་སྲིད་སྐྱོང་འགན་ཅིག་འཁྱེར། ཨ་ནི་ཆོས་རིག་བཀའ་བློན་གྱི་འགན་ཅིག་འཁྱེར་བསྡད་དུས་ཙམ་པ་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་གི་མཛད་རིམ་འདི་འདྲ་ལ་ཡང་བཅར་ཡ་གོ་སྐབས་བྱུང་གི་འདུག་ངས་འདི་ཞུ་འདོད་ཀྱི་ད་ང་ཚོ་བོད་པ་ཚོ་ལ་ཡང་ངོམ་ཡག་ཡོད་ན་མེད་ན་དེ་ནང་པའི་ཆོས་དེ་ད་བོད་བརྒྱུད་ནང་བསྟན་དེ། ཨ་ནི་བསྟན་བདག་བླ་ཆེན་རྣམ་པ་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་བསྟན་བདག་བླ་ཆེན་རྣམ་པ་རེ་རེ་རེ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་རེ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 ་གི་མཛད་པ་འཕྲིན་ལས་ལ་ཡང་ཅིག་བལྟས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཧང་སང་དགོས་ཡ་ཅིག་རེད་བ། བསྟན་བདག་བླ་ཆེན་རྣམ་པ་ཚོ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་མེད་པ་ཡིན་ན་ཨ་ནི་ང་ཚོ་བོད་སྤྱི་པའི་རྩ་དོན་དེ་ག་འདྲ་རེ་ཆགས་ཡོད་དམ་བསམ་ཡང་མཚམས་མཚམས་བསམ་བློ་ནང་ལོགས་ལ་འཁོར་ཡོང་གི་འདུག་ཐད་ཀར་ཆབ་སྲིད་ཀྱི་མཛད་པ་སྐྱོང་དང་མི་སྐྱོང་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། ཐོག་མ་དང་པོ་དེ་བོད་པ་ལ་ཡ་བོད་པ་ཟེར་བའི་ཚང་མ་བོད་མི་ཟེར་ཡ་དང་དེ་ཚོ་ལ་ཡ་དོ་སྣང་སླེབས་ཡ་དེ་མང་པོ་ཅིག་ནང་ཆོས་བརྒྱུད་ཡོང་གི་འདུག་བ། ཕྱི་རྒྱལ་ཁག་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཆོས་ཚོགས་མང་པོ་ཡོད་པ་དེ་ཚོ་ལ་བརྟེན་ནས་ཨ་ནི་ནང་ཆོས་ལ་དོ་སྣང་བྱེད་ཀྱི་རེད། ནང་ཆོས་ཀྱི་དོ་སྣང་གི་བརྒྱུད་ནས་ཨ་ནི་བོད་ཀྱི་ཆབ་སྲིད་སྒང་ལ་ཡང་དོ་སྣང་སླེབས་བྱས་ཨ་ནི་བོད་པ་ལ་ཡང་རྒྱབ་སྐྱོར་བྱེད་ཡ་དང་འདུག་བྱས་ནས་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ལ། བསྟན་བདག་བླ་ཆེན་རྣམ་པ་ཚོ་དང་བསྟན་འཛིན་སྐྱེས་བུ་དམ་པ་ཚོའི་མཛད་པ་འཕྲིན་ལས་ད་ལྟ་དེ་ཧི་མ་ལ་ཡའི་རི་རྒྱུད་དུ་བ་ཡིན་པ་ཡིན་ནའི་ད་དགོན་པ་ཁག་མང་པོ་ཞེ་པོ་ཅིག་ས་ལ་སྐྱོན་གནང་གི་ཡོད་རེད། ཁ་སང་ངས་བླ་མ་གཅིག་ཞུ་ཡ་བྱུང་། ད་ས་མཚམས་ཁུལ་ལ་ཡང་དགོན་པ་མང་པོ་ཅིག་སྐྱོན་གནང་གི་ཡོད། ད་རྣམ་པ་ཚོ་རྟེན་འབྲེལ་ཡང་འགྲིག་གནང་གི་འདུག་ཞེས་ཞུ་གི་ཡོད། ད་ང་ཚོ་མ་འོངས་པ་བོད་ལ་ཕར་ལོག་ཡག་གི་བོད་ལ་ཕར་ཐག་ཉེ་སུ་ཉེ་དགོས་ཉེ་རུ་བཏང་བྱས། དུས་ལས་བོད་པའི་གནས་ཚུལ་སྒང་ལ་དོ་སྣང་སླེབས་ཡ་དེ་ཚོ་མང་ཤོས་ཀྱི་ཐོག་ནས་ཡོང་གི་རེད། དེ་ཡིན་དུས་ད་རིང་གི་ཚོགས་ཆེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདིའི་ཐོག་ལ་ཡང་ཏན་ཏན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཀྱི་རེད། ང་ཚོར་སྟབས་མ་བདེ་ཞེ་པོ་ཅིག་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་ང་ལོ་བཅུ་ཕྲག་གཉིས་ལྷག་ལྡི་ལི་དང་ཟེར་བཀའ་གནང་གི་ཡོད་རེད། ཨ་ནི་མི་ཚད་མའི་ལུང་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་ཡུན་རིང་པོ་བསྟེན་ཡག་གི་ཚད་མའི་ལུང་འདི་འདྲ་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་ཚེ་རིང་པོ་བསྟེན་ཡག་གི་དགོངས་པ་འདི་དང་ཐུགས་བསྐྱེད་འདི་ཡོད་ཡོད་པ་རེད་ཤག་དེ་ཡིན་དུས་ཙམ་པ་ཨ་ནི་སྐུའི་ཡང་སྲིད་ཡང་སྲིད་ཟེར་ནས་ཡང་སེ་ཡང་སེ་བཤད་བསྡད་དུས་ཙམ་པ་སྔ་དྲགས་པའི་བཟོ་འདྲ་ཞིག་སྟབས་མ་བདེ་བ་དེ་ཞེ་པོ་ཅིག་འདུག་ད་ཡིན་པ་ཡིན་ནའི་ཁོ་འཇིག་རྟེན་གྱི་འགྲོ་སྟངས་རེད། འཛམ་བུ་གླིང་མི་ཚོ་བརྒྱུད་ལམ་ཁག་ཚོ་ད་ག་དུས་སྐད་ཆ་དྲིས་པ་ཡིན་ནའི་ཡང་སྐུའི་ཡང་སྲིད་སྐོར་དེ་དྲི་བ་དེ་ཡོད་ཡོད་པ་བཟོ་འདྲ་ཞིག་རེད། དེ་ཚོའི་སྐོར་ལ་ད་ངས་མ་ཞུས་རང་ཞུས་རེད། ད་རིང་ཆོས་ཚོགས་ཚོགས་ཆེན་འདིའི་ཐོག་ནས་གནས་ཚུལ་ཁག་ཅིག་ཏན་ཏན་གསལ་པོ་ཆགས་ཡོང་གི་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་དགོངས་པ་ག་དུས་རྫོགས་ཡོང་བསམ་དེ་འདྲ་ཅིག་སྒུག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་གྱི་ཡིན་ཟེར་གསུང་བཀའ་གནང་གི་ཡོད་དུས་ཙམ་པ་ངས་རྒྱ་མི་ཚོ་ལ་ཕར་ལབ་དུས་འདི་རྒྱལ་བ་རིན་པོ་ཆེ་གིས་འདི་བཀའ་སློབ་གནང་ཡ་དེ་ཁྱེད་རང་ཚོ་ལ་རེད་ད་ཟེར། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཡ་ལ་སྒུག་བསྡད་ཡ་རེད་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་ཡིན་ཟེར་ནས་བཀའ་གནང་འདུག་ཟེར། འདི་ལབ་ཀྱི་ཡོད། ད་རྒྱ་ནག་གཞུང་གི་དོན་ཚན་གསུམ་འདྲ་ཅིག་རེད། གཅིག་དེ་ཡང་སྲིད་ཀྱི་རྩད་གཅོད་དེ་རྒྱ་ནག་དང་བོད་ནང་ལོགས་ལ་བྱེད་ཀྱི་ཡིན་ཟེར། ཁོ་ཚོས་དེ་བཤད་ཀྱི་ཡོད་རེད། ད་བོད་ཀྱི་ཕྱི་ལ་ཡང་སྐུ་མདུན་འཁྲུངས་ཡ་མེད་པའི་བཟོ་འདྲ་ཞིག་དེའི་ལན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I will be born in a free world གསུངས་པ། རང་དབང་ཡོད་པའི་ལུང་པ་ཅིག་ནང་ལ་ཡང་འཁྲུངས་ཀྱི་ཡིན་ཞེས་སྔོན་མ་དམིགས་བསལ་ཚོགས་ཆེན་ཅིག་ལ་བཀའ་གནང་ཡོད། ང་བོད་ལ་འགྲོ་ཡའི་གོ་སྐབས་བྱུང་བ་ཡིན་ན་འགྲོ་གི་ཡིན། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ད། རྒྱུ་མཚན་དེ་རང་དབང་མེད་པ་ཞེས་དེ་བཀའ་གནང་གི་ཡོད་རེད། གཉིས་པ་དེ་རྒྱ་ནག་གཞུང་གིས་གསེར་བུམ་དཀྲུག་དགོས་ཡོད་ཟེར་བ་ཡང་སྲིད་རྩད་གཅོད་བྱས་ཡ་རེད། གསེར་བུམ་མ་དཀྲུག་སྔོན་ནས་རྒྱལ་བ་སྐུ་ཕྲེང་བདུན་བརྒྱད་བྱུང་ཚར་ད་ཟེར་ངས་ལབ་དགོས། དེ་ཁོ་གསེར་བུམ་དེ་རང་བཞིན་གྱིས་ཨ་ནི་རྒྱལ་བའི་ཡང་སྲིད་དང་བླ་མ་ཆེན་པོ་ཚོའི་སྐུའི་ཡང་སྲིད་རྩད་གཅོད་བྱས་དེ་ཡང་ཨ་ནི་མེད་ན་མ་ཐབས་མེད་རྩ་བ་ནས་ཆགས་མེད་པ་ལོ་རྒྱུས་ཀྱི་ཐོག་ནས་ཆགས་ཀྱི་ཡོད་པ་རེད་བ། གསེར་བུམ་ཟེར་དེ་ཁོ་དངོས་སུ་བེད་སྤྱོད་ག་ཚོད་བཏང་ཡོད་དང་མེད་ཟེར་དེ་ང་ཚོ་བྱུང་རབས་ནས་ཧ་གོ་ཐུབ་ཡ་ཅིག་རེད། ཡིན་ནའི་གསེར་བུམ་མེད་པའི་སྐབས་ནས་ཨ་ནི་རྒྱལ་བའི་ཡང་སྲིད་མང་པོ་བྱོན་གྲུབ་པ་རེད་མ་གཏོགས་ཅིག་གིས་གསེར་བུམ་དཀྲུགས་ནས་བྱས་བྱས་འགོ་བཙུགས་པ་དེ་མ་རེད། གསུམ་པ་དེ་ཨ་ནི་རྒྱལ་ཁབ་ཀྱི་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་བཤད་ཡོད། ད་རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་རྩད་གཅོད་བྱས་དང་ཨ་ནི་དེ་ལ་ཡ་ཅིག་མཐའ་མའི་བཀའ་འཁྲོལ་སྤྲད་ཀྱི་ཟེར་ཏེ་རྒྱུ་མཚན་དང་མི་ལྡན་པ་ཅིག་རང་བཞིན་གྱིས་ཆགས་འདུག་བྱས་ཙང་སྐུ་མདུན་གྱི་བཀའ་སློབ་གནང་ཡ་ནང་ལོགས་ལ་ཡ་དངོས་གནས་དྲང་གནས་རྒྱ་ནག་གཞུང་གིས་ཨ་ནི་ཡང་སྲིད་རྩད་གཅོད་བྱེད་ཡ་དང་དེ་ཚོ་ལ་ཡ་དོ་སྣང་ཡོད་ན་དང་པོ་ནང་ཆོས་སྦྱང་དགོས་རེད། ནང་ཆོས་སྦྱངས་པའི་ཐོག་ནས་སྐྱེ་བ་སྔ་ཕྱི་ལ་ཁས་ལེན་དགོས་པ། སྐྱེ་བ་སྔ་ཕྱི་ལ་ཁས་ལེན་མེད་པའི་གི་ཡང་སྲིད་རྩད་གཅོད་བྱེད་ཡ་ལ་ཡ་ཐེ་ཇུས་བྱེད་ཀྱི་ཡིན་ཟེར་ལབ་ཡོད་ན་ཧམ་པ་ཆེ་དྲགས་རེད་པ། འདུག་བཞིན་རེད། ཨ་ནི་སྐུ་མདུན་གྱི་ཞལ་ཤོབ་དང་མཉམ་དུ་དངོས་གནས་དྲང་གནས་ཀྱི་རྒྱ་ནག་གཞུང་གི་ཡང་སྲིད་རྩད་གཅོད་བྱེད་ཡ་ལ་ཡ་འདོད་པ་ཡོད་ན། དང་པོ་མའོ་ཙེ་ཏུང་གི་ཡང་སྲིད་འཚོལ་ན། དེའི་རྗེས་ལ་ཏེང་ཞའོ་ཕིང་གི་ཡང་སྲིད་འཚོལ་ན། ད་དེང་སང་ཅང་ཙེ་མིན་གྱི་ད་འཛམ་བུ་གླིང་འདི་ནས་ཡོང་བ་རེད་པ། ཅང་ཙེ་མིན་གྱི་ཡང་སྲིད་འཚོལ། དེའི་རྗེས་ལ་ད་ལྟ་ཧུའུ་ཅིན་ཏའོ་གིས་མཐོང་ཡ་ཟིན་འདུག་འདས་གྲོངས་ཕྱིན་ཡོད་མེད་ཧ་གོ་བ་མ་རེད། ཁོ་རང་འདས་གྲོངས་ཕྱིན་ཡོད་ན་ཁོ་རང་ཡང་སྲིད་འཚོལ། འོ་དེ་འདྲས་བྱས་ཨ་ནི་གཅིག་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཚོ་མེད་འགྲོ་གསུངས་ཡ་ཟེར་ཞལ་ཤོབ་དང་མཉམ་དུ་སྐུ་མདུན་གྱིས་དེ་འདྲའི་བཀའ་སློབ་གནང་གི་ཡོད་རེད། དེ་ཡིན་དུས་སྐུ་ཡི་གི་གོ་སྟོན་སྲུང་བརྩི་ཞུ་ཡ་དེ་ཨ་ནི་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ད་ལྟ་ང་ཚོ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡ་འཛམ་བུ་གླིང་འདིའི་ནང་ལོགས་ལ་མཁས་པ་ཁག་ཅིག་གིས་ནི་ཨ་ནི་དྲག་པོའི་ལས་ལ་སྤྱོད་མཁན། ཨ་ནི་རྒྱལ་ཁབ་54་ཞིག་འདུག་ཅེས་གསུང་ཡ་དེ་འདུག་ཨ་མི་རི་ཀའི་གི་ཧྥ་རིད་ཛ་ཀ་རི་ཡ་གི་ལས་རིམ་གཅིག་ནང་ལོགས་ལ་100་སྐོར་ཡོད་པའི་སྐོར་བཤད་ཀྱི་འདུག་ད་དུས་རབས་21་འདིའི་ནང་ལོགས་ལ་ མི་ཚང་མ་ལོ་ཡོན་ཏན་ཆེར་ཕྱིན། དཔལ་འབྱོར་གྱི་གནས་སྟངས་ཡག་ཏུ་ཕྱིན། དེ་འདྲའི་ཕྱིན་ཚར་བའི་རྗེས་དེ་ད་དྲག་པོའི་ལས་ལ་སྤྱོད་མཁན་མང་པོ་ཞེ་པོ་ཆགས་ཡོད་པ། དེ་འདྲའི་ཅིག་གི་དུས་ཚོད་འདི་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ། ཨ་ནི་དེང་སང་རྒྱལ་བ་རིན་པོ་ཆེ་གི་ཞལ་བརྒྱུད་ནས་ད་འཛམ་གླིང་ལ་ཡང་བཀའ་སློབ་གནང་བསྡད་པ་འདི་ད་འཚེ་བ་མེད་པ་བྱམས་སྙིང་རྗེ་ཟེར་ཡ་འདི་ད་དངོས་གནས་དྲང་གནས་ཀྱི་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་། ང་ཚོ་བྱམས་བརྩེའི་ལོ་ཞེས་པ་འདུག་བྱས་ནས་སྲུང་བརྩི་ཞུ་ཡིན་ན། འདས་པའི་ལོ་60་ལྷག་ཙམ་གྱི་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་60་ལྷག་ཙམ་ཆིབས་བསྒྱུར་གནང་ཡོད། རྒྱལ་ཁབ་60་ལྷག་ཙམ་ཆིབས་བསྒྱུར་གནང་ད་ལྟ་ང་ཚོའི་གྲངས་ཀ་རྩིས་བཞག་ན་གཅིག་པ་བྱས་པ་ཡིན་ན་སྒྲིག་འཛུགས་དང་ཚོགས་པ་ཁག་མི་འདྲ་300་ལྷག་ཙམ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ཡོད་པ་དང་ཆེ་བསྟོད་ཕུལ་ཡོད་པའི་གནས་སྟངས་ཆགས་ཡོད། ད་ཁྱེད་རང་ཚོ་འདིའི་ཁུལ་དུ་ཡིན་པ་ཡིན་ནའི་སྔས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་མཁན་གྱི་སྒྲིག་འཛུགས་ཁག་ཚོ་ལ་ཡང་འབྲེལ་བ་ཞུས་བྱས། དོན་གཅོད་གཅིག་པུ་གིས་ཁྱབ་ཡ་ཡོད་མ་རེད། དོན་གཅོད་ལས་ཁུངས་ནས་སྤྱི་ཡོངས་ནས་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བྱང་ཨ་མི་རི་ཀའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལན་མང་ཆིབས་བསྒྱུར་གནང་ཡོད་རེད། ལན་མང་ཆིབས་བསྒྱུར་གནང་བའི་ནང་ནས་ཨ་ནི་སྒྲིག་འཛུགས་ཁག་མང་པོ་ཞིག་གདན་འདྲེན་ཞུ་ས་དང་ཆེ་བསྟོད་ཕུལ་མཁན་གྱི་སྒྲིག་འཛུགས་དེ་གའི་རེ་རེ་ང་ཚོས་འབྲེལ་བ་ཞུས་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པའི་གི་ལས་རིམ་རེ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 ་སྤེལ་བ་ཡིན་ནའི་འཛམ་གླིང་འདིའི་ནང་ལོགས་ལ་ཡང་གོ་དོན་དང་འབྲེལ་བའི་གི་ལས་རིམ་300་ཆགས་ཡོད། དེ་ཡིན་དུས་དེ་གའི་འདི་ད་ཀྱང་དོན་གཅོད་ཀྱི་ལམ་སྟོན་གྱི་འོག་ནས་ཨ་ནི་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་རེད། ཚོགས་པ་གཞན་པ་ཚོས་ཀྱི་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་ལས་རིམ་ཚུར་གནང་ཡང་ཚུགས་ཐུབ་པ་རེད་བྱས་པ་ཡིན་ན། ཐུགས་ཕན་ཆེན་པོ་གསོས་ཡ་ཡོང་གི་རེད། ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡ་དང་འབྲེལ་ནས་ཟླ་ཉིན་ལོ་གཅིག་ནས་ལོ་གཅིག་ཙམ་ད་ཕྱིན་པ་རེད། བཀའ་ཤག་ནས་བསམ་བློ་གནང་སྟངས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་གི་འགྲེལ་བཤད་ཅིག་ཡག་པོ་ཞིག་བྱུང་རོགས་བྱས་ན། ཐུགས་རྒྱུས་ཡོད་མཁན་ཚོ་ད་ཐུགས་རྒྱུས་ཡོད་རེད། ཐུགས་རྒྱུས་མེད་མཁན་ཚོ་ཡིན་པ་ཡིན་ནའི་བཀའ་ཤག་གིས་དཔེར་ན་འཁྲུངས་ལྷ་དབྱར་གསོལ་གྱི་གཏམ་བཤད་དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་དང་པོ་དེ་སྐོར་ལ་ཡང་ཡག་པོ་ཞེ་པོ་ཞིག་མཁྱེན་ཐུབ་ཡ། མང་གཙོ་དུས་ཆེན་གྱི་བཀའ་ཤག་གི་གཏམ་བཤད་དེ་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་སྐོར་ལ་ཡང་ཡག་པོ་ཞིག་མཁྱེན་ཐུབ་ཡ། ཨ་ནི་གཉིས་པའི་12ཀྱི་10་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་དང་། གསུམ་བཅུའི་དུས་དྲན་སྐབས་དེ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་བྱས་ནས་བཀའ་ཤག་གིས་འདས་པའི་ལོ་གཅིག་གི་གཞུང་འབྲེལ་གྱི་གཏམ་བཤད་ནང་ལོགས་ལ་ཡང་ཐུགས་བསྐྱེད་དམ་བཅའ་རེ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 ་བྱས་ནས་མར་འགྲེལ་བཤད་བརྒྱབ་བཞག་ཡོད། ད་མཁྱེན་མཁན་ཚོ་ནི་མཁྱེན་བསྡད་ཀྱི་ཡོད་རེད། མ་མཁྱེན་མཁན་ཚོ་ལ་ཡང་སྙིང་བསྡུས་བྱས་ནས་ཞུས་པ་ཡིན་ན་ཐུགས་བསྐྱེད་དམ་བཅའ་དང་པོ་དེ། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་ག་རེ་བཀའ་གནང་གི་ཡོད་ཟེར་ན། ཨ་ནི་འཛམ་བུ་གླིང་གི་ནང་ལ་ཡང་མི་དུང་ཕྱུར་80་ཐམ་པ་ཡོད་རེད། བི་ལི་ཡོན་8་ཡོད་རེད། དེའི་ནང་ནས་ང་མི་གཅིག་རེད། དེ་བཀའ་གནང་གི་ཡོད་རེད། ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འགན་དེ་ཨ་ནི་སྤྱོད་བཟང་སྤེལ་ཡ། བྱམས་སྙིང་རྗེ་སྤེལ་ཡ། དེ་ཚོ་དྲན་པ་དེ་རེད། འདི་དང་འབྲེལ་ནས་ད་སྐུ་མདུན་གྱི་དགོངས་པ་རླབས་ཆེན་ང་རང་ངོས་ནས་ངོས་འཛིན་བྱེད་སྟངས་མེད། རྒྱལ་བ་རིན་པོ་ཆེ་ནང་པའི་ད་དབུ་ཁྲིད་ཡིན་པའི་ཆ་ནས་མི་ནང་པ་ལ་ཐུགས་ཕན་གསོ་ཡ་དང་བོད་པ་ཡིན་པའི་ཆ་ནས་བོད་པ་ལ་ཐུགས་ཕན་གསོ་ཡ་ད་ཡིན་ནི། ཡིན་ནའི་འཛམ་བུ་གླིང་ཁྱོན་ཡོངས་ལ་ཆོས་ལ་ཁས་ལེན་མཁན་ཡིན་ནའི་འདྲ་འདུག་ཆོས་ལ་ཁས་མི་ལེན་མཁན་ཡིན་པའི་འདྲ་འདུག་འཛམ་བུ་གླིང་གི་མི་དུང་ཕྱུར་80་ཚང་མ་ལ་ཡང་ཐུགས་ཕན་གསོ་ཡ་གི་ད་བསླབ་གཞི་ཅིག་ལོ་མང་པོ་ཅིག་རིང་ལ་ཡང་སྐུ་ལས་བསྐྱོན་བྱས་བརྩམས་གནང་ཡོད་པ། ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མཉམ་དུ་སི་ལར་ནིང་བྱས་ནས་སྤྱི་ཚོགས་ཚོར་བ། སྤྱི་ཚོགས་དང་ཚོར་བ་སྒང་ལ་ཡང་སློབ་སྦྱོང་སྤྲད་མཁན་ནུབ་ཕྱོགས་ཀྱི་སློབ་གྲྭ་ག་ལ་གང་འཚམ་ཅིག་ཡོད་རེད། དེང་སང་། ཡིན་ནའི་སྤྱོད་བཟང་འདི་ཕལ་ཆེར་དེ་ཚོ་ནང་ཚུད་ཀྱི་འདུག་ཨ། ནི། ཆོས་བྱེ་བྲག་པ་གཅིག་ལ་ཡང་བརྟེན་མ་དགོས་པ་བྱས་བྱས་གང་ལྟར་འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོའི་གི་ཡ་རབས་སྤྱོད་བཟང་འདི་སྤེལ་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་གི་ཞི་བདེ་བསྐྲུན་ཡ་ལ་ཡང་ཕན་གྱི་ཡོད་པ་འདིའི་ངོ་བོ་ཐོག་ནས་སི་ལར་ནིང་འདི་ད་དཔེ་མི་སྲིད་ཀྱི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཆོས་ལ་ཁས་མི་ལེན་མཁན་རྒྱ་མི་རིགས་ཚོ་ཡིན་པ་ཡིན་ནའི་ཕན་ཐོགས་ཐུབ་ཡ་ཡོད་པ་ཅིག་ད་ལྟའི་དུས་ཚོད་ལ་ཡ་འདི་ངོ་སྤྲོད་གནང་བ་ནས་བྱས་བྱས་ལུང་པ་120་ལྷག་ཙམ་ཞིག་ནང་ལོགས་ལ་སློབ་གྲྭ་ད་མང་ཉུང་ལ་མ་ལྟོས་པའི་གི་དེ་ཚོད་ལྟའི་ངོ་བོ་ཐོག་ནས་ཡིན་ནའི་རེད། ཨ་ནི་སློབ་སྦྱོང་གི་སློབ་གཞིའི་ངོ་བོ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་འདི་འཛམ་བུ་གླིང་ཡོངས་ལ་ཡ་ཁྱབ་ཐུབ་པ་ཡིན་ན་འགྲོ་བ་ཡོངས་ལ་ཕན་ཐོགས་ཡ། འཛམ་བུ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་ཐུབ་ཡ་གི་ས་བོན་ཞིག་སྐུ་མདུན་བཏབ་གནང་ཡོད། འདི་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་བ་ཡོད་པ་རེད། ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ང་ནང་པ་ཅིག་རེད། ང་ཆོས་པ་ཅིག་རེད་ཟེར་བཀའ་གནང་ཡོད། ཆོས་ཟེར་ཡ་འདི་མིའི་མི་ཚེ་ནང་ལོགས་ལ་ཡ་ཨ་ནི་ཞི་བདེ་བསྐྲུན་ཡག་ཆེད་དུ་རེད་པ། མིའི་སྤྱི་ཚོགས་ནང་ལོགས་ལ་ཞི་བདེ་བསྐྲུན་ཡག་ཆེད་དུ་རེད། ཡིན་ནའི་དེང་སང་སྟབས་མ་ལེགས་པ་ཅིག་ལ་ཆོས་ཁ་ལ་འཁྱེར་ནས་ཨ་ནི་ཆབ་སྲིད་འཁྲབ་ཡག་དང་སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་བཟོ་ཡག་དང་ཨ་ནི་སྤྱི་ཚོགས་དཀྲུག་ཡག་གི་རྐྱེན་མང་ཤོས་ཅིག་བཟོ་བསྡད་ཀྱི་འདུག་དེ་ང་རང་ཚོ་མིས་བཟོས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཆོས་ལུགས་ནང་ཁུལ་ལ་ཡང་མཐུན་སྒྲིལ་གནང་ཡག་དེ་ད་ལོ་མང་པོ་ནས་འབད་བརྩོན་གནང་ནས་ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་མང་པོ་དང་མཇལ་ནས་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཆོས་ལུགས་དབུ་ཁྲིད་གཞན་དང་མ་འདྲ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་རིས་སུ་མ་ཆད་པའི་ཆོས་ལུགས་ཡོངས་རྫོགས་ནང་ལོགས་ལ་ཡང་ད་གྲོགས་པོ་མང་པོ་ཞེ་པོ་ཅིག་བཟོས་གནང་ཡང་ཆོས་ལུགས་མཐུན་སྒྲིལ་གྱི་ལས་འགུལ་སྤེལ་བའི་རྒྱུ་མཚན་ལ་བརྟེན་ནས། དེ་རེད། གསུམ་པ་དེ་ང་བོད་པ་ཅིག་རེད་ཅེས་བཀའ་གནང་ཡོད་རེད། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་འགན། བོད་སྤྱི་པའི་རྩ་དོན་ཟེར་དུས་ཙམ་པ་ང་ཚོས་ཆབ་སྲིད་རྐྱང་པ་བཤད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ངོ་བོ་དེ་ཤུགས་ཆེ་ཤོས་ཅིག་རེད། ཡིན་ནའི་གལ་ཆེ་ཤོས་དེ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ཟེར་དུས་ཙམ་པ་ད་ངོ་བོ་རྩ་བ་དེ་ག་པར་ཐུག་གི་ཡོད་རེད་ཟེར་ན་ཨ་ནི་བོད་པའི་སྐད་ཡིག་དེ་ཐུག་ཡོད་པ་རེད། བོད་པའི་སྐད་ཡིག་འདི་ད་ལྟ་སྐད་ཡིག་གི་མཁས་པ་ཚོས་བཤད་སྟངས་བྱས་ཡོང་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ཡང་སྐད་ཡིག་དུ་མ་ཅིག་ཡོད་རེད་དེ། དེའི་ནང་ལོགས་ནས་སྐད་ཡིག་རྙིང་ཤོས་15ནང་ལོགས་ནས་བོད་པའི་སྐད་ཡིག་གཅིག་ཆགས་བསྡད་ཡོད་རེད་ཟེར་ནས་ཨ་ནི་སྐད་བརྡ་རིག་པ་ལ་མཁས་པ་ཚོས་ཀྱིས་གསུང་གི་འདུག་ལོ་1000ལྷག་ལོ་རྒྱུས་ཡོད་པ། འདི་ལོ་ད་སྐད་ཡིག་རྙིང་ཤོས་15ནང་ལོགས་ནས་བོད་པའི་སྐད་ཡིག་འདི་ཚུད་བསྡད་ཡོད་རེད། དེ་ཡང་སྐུ་མདུན་གྱིས་ནམ་རྒྱུན་ནས་བཀའ་སློབ་གནང་གི་ཡོད་པ་ནང་བཞིན་བྱས་ནང་ཆོས་ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་ཅིག་ལྟ་དགོས་ཀྱི་ཡོད་ན་ད་བོད་པའི་སྐད་ཡིག་མ་གཏོགས་ཅིག་གི་མི་འདུག་བ། དེ་གསལ་པོ་ཞིག་ཆགས་འདུག་བོད་པའི་སྐད་ཡིག་འདི་གཏིང་ཟབ་པོ་ག་ཚོད་ཡོད་མེད་འདི་དགེ་བཤེས་སྨོན་ལམ་ལགས་ཀྱིས་འདས་པའི་ལོ་ཁ་ཤས་ཅིག་སྔོན་ལ་ཡང་ལོ་6ཙམ་རིང་ལ་ད་བོད་པའི་སྤྱི་ཚོགས་བོད་ཕྱི་ནང་གཉིས་མཁས་པ་300ལྷག་ཅིག་མཉམ་དུ་མཉམ་རུབ་བྱས་ནས་ཕྱག་ལས་གནང་ནས་ཚིག་མཛོད་བཏོན་པ་ལ་བོད་པའི་བོད་ཡིག་གི་ཚིག་མཛོད་བཏོན་གནང་བ། དེའི་དེབ་དེ་223ཡོད། དེབ་223ཚིག་མཛོད་སྐོར། དེ་འཛམ་བུ་གླིང་སྐད་ཡིག་གཞན་པ་གཅིག་ལས་ཡོད་མ་རེད། ན་ནིང་གཞེས་ནིང་ལོ་ང་ཅེཀ་རི་པབ་ལིག་ཕྱིན་པའི་སྐབས་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་དེབ་223ཆ་ཚང་བ་ཅིག་ཅེཀ་ནེ་ཤ་ནལ་ལའི་བྷི་རི་ཅིག་ཕུལ་སོང་། ན་ནིང་སྤྱི་ཟླ་12ཚེས་14ལ་ཡ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཨ་མི་རི་ཀའི་ལའི་བྷི་རི་ཨོཕ་ཀོང་གྷི་རེ་སི་ཅིག་ཕུལ་བ་རེད། དེབ་གཟུགས་ཁང་223། ཨ་ནི་ད་རིང་དེ་ང་ཚོ་དེར་ཡོང་རྗེས་ཁྱེད་རང་ཚོ་གྲོས་ཚོགས་འཐུས་མི་ཚོས་མཇལ་བའི་སྐབས་དེ་བ་ལ་ཁོ་ཚོས་གསུང་གི། ང་ཚོ་ཁེ་ན་ཌ་ནས་གཅིག་རག་མ་རེད་པས་ཟེར་གི་འདུག་དེ་ངས་ཕར་ཕྱིན་རྗེས་དགེ་བཤེས་སྨོན་ལམ་ལགས་ལ་བཀའ་མོལ་ཞུ་གི་ཞུས་ཡོད། མི་དེབ་དེ་ག་དེ་གོ་རོགས་པར་སྐྲུན་བྱས་འོང་རེད། དེབ་223ཆ་ཚང་ཅིག་ཚུར་བསྣམས་ཕེབས་དགོས། ད་ཚུར་བསྣམས་ཡས་ད་མི་དེ་བ་གཞུང་ནས་ཁས་ལེན་བྱས་པ་ཡིན་ན་ཕར་བཏང་ཡས་ཚོ་ཁོ་ཚོ་གཞུང་ཚབ་ནས་བཏང་དགོས། ད་ཁྱད་པར་གང་ཡང་མི་འདུག་དེ་ཡིན་ནའི། ད་འདི་ག་ཞིག་ད་ཡོད་རེད། ད་ག་རང་གི་བོད་པའི་སྐད་ཡིག་འདི་གཏིང་ཟབ་པོ་ག་ག་ཞིག་ཡོད་མེད་དེ་ད་ག་ནས་སྟོན་ཐུབ་ཀྱི་འདུག་ང་ཚོས་མང་པོ་ཞིག་འགྲེལ་བཤད་རྒྱག་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་བོད་པའི་སྐད་ཡིག་འདི་ད་གལ་ཆེན་པོ་ཞིག་ཆགས་འདུག་ད་རིང་འདིར་ཅིག་ཞུ་འདོད་པ་ཅིག་ལ་ཡ་ད་ད་ལམ་བོད་ནང་ལ་ཡ་བོད་ཏེས་ཏེ་བོད་པ་ཏེས་ཏེ་འགྲོ་ཡས་གོ་སྐབས་ཅིག་ཡོང་གི་ཡོད་རེད། ཨ་ནི་ཁོང་ཚོ་ཕ་ནས་ཕར་ཕྱིན་ནས་ང་ཚོ་ཡང་ཚུར་ཡོང་བྱས་ང་ཚོ་ཐུག་ཡས་དང་ཨ་ནི་ཁོང་ཚོ་གི་གཟིགས་ཚུལ་དེ་གའི་དེ་ང་ཚོ་ལ་ཡ་གསུང་ཡས་ཀྱི་གོ་སྐབས་དེ་འདྲ་ཡོང་གི་འདུག་དེ་སྔ་ནས་ང་ཚོ་མ་ཤེས་པ་གང་ཡང་མ་རེད། དཔེར་ན་ཁམས་དང་ཨ་མདོའི་ཁུལ་ལ་ཡིན་པ་ཡིན་ན་ད་ཁམས་དང་ཨ་མདོ་ཚོ་རྒྱ་ནག་གི་ཐག་ཉེ་ཡང་རྒྱ་ནག་དང་བོད་ཀྱི་ས་མཚམས་ལ་འཁེལ་གྱི་ཡོད་དུས་ཙམ་པ། ལོ་ཁ་ཤས་སྔོན་ནས་བྱས་ནས་ཆབ་མདོ་བ་ཡོད། ཆབ་མདོ་བ་དེ་གིས་ང་ལབ་ཀྱི་འདུག་ད་ཤར་དར་རྩེ་མདོ་ནས་བྱས་ནས་ཚུར་ཡོང་ནས་ད་རྒྱ་སྐད་རྒྱག་ཡས་དེ་ཤུགས་ཆེར་ཞེ་པོ་ཕྱིན་ཚར་བ། ད་ཆབ་མདོ་ལས་ཨ་ནི་བོད་སྐད་རྒྱག་མཁན་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཟེར། ད་རྒྱ་སྐད་རྒྱག་མཁན་མང་མང་མང་འགྲོ་གི་འདུག་ཟེར། འདུག་ཞེས་བཤད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་མདོ་ཁུལ་བྱས་པ་ཡིན་ན་ད་ཟི་ལིང་མི་མང་པོ་རེད་དེ་ཡིན་ནའི་བོད་པ་ཞེ་དྲག་ཡོད་མ་རེད། ད་ཟི་ལིང་ནས་ཚུར་བྱས་བྱས་དེ་བ་ཅིག་ད་རྒྱ་སྐད་རྒྱག་ཡས་དེ་མང་དུ་མང་དུ་མང་དུ། དཔེར་ན་སྐུ་མདུན་གྱི་འཁྲུངས་ཡུལ་རང་ལ་ཆ་བཞག་གི་ཡིན་ནའི་སྐུ་མདུན་གྱི་ཉེ་ས་གཅིག་དགོན་པའི་དགོན་བདག་དེ་གིས་བོད་སྐད་ཡག་པོ་རྒྱག་གི་འདུག་མ་གཏོགས་གཅིག་གིས་དེ་ཡན་བོད་སྐད་རྒྱག་མཁན་ཁག་པོ་ཆགས་འདུག་ཟེར་འདུག་བ། ཁུལ་ལ་ཡ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོ་ཚོའི་ལུང་པ་ཁམས་བདེ་ཆེན་དང་འབའ་ལུང་དང་རྒྱལ་ཐང་ཡོད་ས་དེ་བ་ལ་ཆ་བཞག་གི་ཡིན་ནའི་ད་དགོན་པ་ཁག་ལ་ཡང་སློབ་འཇུག་བྱས་ན་མ་གཏོགས་ཅིག་གི་བོད་སྐད་ཡིན་ན་ཁག་པོ་ཞེ་དྲག་རེད་ཟེར་ཟེར་གྱི་འདུག་ད་ཉེ་ཆར་བོད་ནང་ལ་བོད་ཚོས་ལྷ་ས་ཁུལ་ནང་ལ་ཡང་ཨ་ནི་སྤུ་གུ་དེ་གའི་དེ་གི་ད་བོད་སྐད་རྒྱག་པ་ཞིག་མི་འདུག་རྒྱ་སྐད་རང་རྒྱག་གི་འདུག་ད་འདི་ང་ཚོ་བློ་འཚབ་ཆེན་པོ་བྱས་ན། སྐད་ཡིག་རྩ་ཆེན་པོ་ཞིག་ཡོད་རེད། གལ་ཆེན་པོ་ཞིག་ཡོད་རེད། ཡིན་ནའི་འདི་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་གཞུག་མ་སྐད་ཡིག་འདི་ཤི་འགྲོ་གི་འདུག་པ་རང་བཞིན་གྱིས། ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ཡིན་ན་ཨོ་སི་རེད། ང་ཚོ་སློབ་གྲྭ་ནང་ལ་བོད་ཡིག་སྦྱང་དགོས་ཀྱི་ཡོད་དུས་ཙམ་པ་ལ་ཅིག་མུ་མཐུད་ནས་བཀོལ་སྤྱོད་རེ་བྱེད་ཐུབ་ཡ། ད་ཕྱི་རྒྱལ་དུ་ཡོད་མཁན་ཚོ། ད་རང་ཞོགས་ཀས་རང་ང་ཚོ་བཀའ་མོལ་ཞུ། དེའི་སློབ་གྲྭའི་ནང་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡང་སློབ་མ་429ཞིག་ཡོང་བསྡད་འདུག་དེའི་ཕྱི་ལོགས་ལ་ཡང་ད་དུང་ཕལ་ཆེར་ཕྲུ་གུ་1000ལྷག་ཞིག་མེད་འགྲོ་བསམ་ཚོད་དཔག་བྱས་པ། 1000ལྷག་གི་ཕ་མ་ཚོས་སྤུ་གུ་དེ་གའི་ཚོར་བོད་སྐད་བསླབ་ཡ་དེ་གལ་ཆེན་པོ་བརྩི་གི་མེད་ཡིན་ན། སོ་སོ་བོད་པ་ཡིན་བསམ་གྱི་ཡོད་ན། བོད་སྐད་རྒྱག་དགོས་པ། བོད་སྐད་ཤེས་དགོས་པ། སྤུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ། སྤུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས། ཟ་ཡ་བཏུང་ཡ་གོན་ཡ་ཚང་མ་ལ་ཕ་མས་མ་སྤྲད་པའི་འགྲོ་ས་མེད་པ། ཨ་དེ་བོད་སྐད་ནང་རྒྱབ་པ་ཡིན་ན། སྤུ་གུ་དེའི་སེམས་ནང་བག་ཆགས་ཆེན་པོ་བོད་སྐད་དགོས་ཡ་བཤད་ཡ། ཁ་ཅིག་གིས་བོད་ནས་ཚུར་ཡོང་མཁན་སྤུ་གུ་ཚོ་གིས་བོད་སྐད་ཡག་པོ་རྒྱག་གི་འདུག་ཟེར་ཡ་ལབ་ཀྱི་འདུག་ངས་ད་རང་ཞུ་བའི་ལབ་ཡིན། སྔོན་མ་ང་སྦེལ་ཇམ་དུ་ཕྱིན་པའི་སྐབས་ལ་སྦེལ་ཇམ་མ་རེད་ད། ཧོ་ལན་དུ་རེད། ཧོ་ལན་ཕྱིན་པའི་སྐབས་ལ་ང་ཚོ་ངོ་ཤེས་པ་ཞིག་ཡོད། དེ་ལ་ཡ་ཁོང་ཚོ་ཟ་ཁང་ཞིག་ཡོད་རེད། མི་གཅིག་ཁ་ལག་ཟ་ཁང་སླེབས་བྱས་འདུག་སེ་བསྟན་བོད་པ་བཟོ་འདྲ་ཞིག་འདུག་སྐད་བཤད་པའི་སྐབས་བོད་པ་རེད་ཤག་ཡིན་ནའི་ཁོ་བོད་སྐད་ཚིག་གཅིག་ཤེས་ཀྱི་མི་འདུག་སྐད་བཤད་ཡོང་དུས་ཙམ་པ་ཁོ་རང་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ད་འདི་ནོར་འཁྲུལ་ཚང་མ་ངའི་ཕ་མའི་ནོར་འཁྲུལ་རེད་ཟེར་ལབ་ཀྱི་འདུག་ག་རེ་ཟེར་ན་ཕ་མ་ཕལ་ཆེར་ད་རྒྱ་གར་ནས་ཡོང་ཆོག་ཡོང་ཡོད་ན་བལ་ཡུལ་ནས་ཡོང་ཡོད་ན་ག་ནས་ཡོང་ཡོད་ན་ཚུར་ཡོང་དུས་ཕ་མ་ཁོ་རང་ཚོ་ཨིན་ཇི་སྐད་ཡག་པོ་ཞེ་དྲག་མེད་དུས་ཙམ་པ་སྤུ་གུ་འདི་ཨིན་ཇི་ཤེས་ཀྱི་མ་རེད་བསམ་ནས་སེམས་ཁྲལ་བྱས་བྱས་ཨ་ནི་སྤུ་གུ་ལ་སོ་སོའི་ཨིན་ཇི་ཆག་སྐད་དེ་རྒྱབ་ཀྱི་དེ་བོད་སྐད་མ་རྒྱབ་པ་བྱས་བྱས་སྤུ་གུ་བོད་སྐད་ཚིག་གཅིག་མ་ཤེས་པ་དེ་འདྲ་ཆགས་འདུག་ད་སྤུ་གུ་ཆེན་པོ་ཆགས་ཡོང་དུས་ཙམ་པ་བོད་པའི་སྤྱི་ཚོགས་གཞན་པ་ནང་ལ་འགྲོ་དུས་ཙམ་པ་ལ་བོད་པ་སྤུ་གུ་གཞན་པ་ནང་བཞིན་བྱས་ནས་བོད་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ངོ་ཚ་གི་ཡོད་རེད། བློ་ཞུམ་གྱི་ཡོད་རེད། ཨ་ནི་སྐྱོན་འདི་ངའི་ཕ་མའི་ནོར་འཁྲུལ་རེད་ཅེས་ཁོ་རང་ལབ་ཀྱི་འདུག་ས། ད་ཁྱེད་རང་ཚོ་ལས་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཕ་མ་ཚོ། སྤུ་གུ་ལ་སེམས་ཁྲལ་བྱེད་པ་མ་རེད། སྤུ་གུ་རིག་པ་ཞེ་པོ་མཐོན་པོ་ཡོད་རེད། ང་ཚོ་ངོ་ཤེས་པ་དེ་འདྲའི་སྤུ་གུ་དེ་སྦེལ་ཇམ་དེ་ནས་ཕ་གིའི་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སླེབས་བསྡད་མཁན་དེ་ནས་ད་ལྟ་སྦེལ་ཇམ་ཚུར་སླེབས་ཡོང་དུས་ཙམ་པ་ལོ་གཅིག་གཉིས་ནང་ལོགས་ལ་ཧྥ་རེན་ཆི་དེ་ཚོ་ཡག་ཐག་ཆོད་ཤེས་ཀྱི་འདུག་སྤུ་གུ་རིག་པ་དཔེ་གྲུང་པོ་ཡོད་རེད། སྤུ་གུ་གིས་ཡུལ་སྐད་གཞན་པ་དེ་འདྲ་ཤེས་ཀྱི་མ་རེད་བསམ་པའི་སེམས་ཁྲལ་བྱེད་དགོས་ཡ་མ་རེད། ཡོད་མ་རེད། དེ་ཚོ་སློབ་གྲྭ་དང་སྤྱི་ཚོགས་ཁོ་རང་བཟོས་ཡོད་རེད། སོ་སོ་བོད་པ་ཡིན་པའི་ཆ་ནས་སྤུ་གུ་དེ་གིས་བོད་སྐད་ཡག་པོ་ཅིག་ཤེས་དགོས་ཡ་ཞིག་ད་ཉུང་མཐའ་ལ་བྱེད་དགོས་པ། དེ་མཉམ་དུ་སྤྱོད་བཟང་ལ་བལྟ་དགོས་པ། དེ་འདྲའི་ཅིག་གི་འགན་འཁྱེར་མ་ཐུབ་ན། ཨ་ནི་སོ་སོ་བོད་པ་ཡིན་ལབ་ཡ་སྤོབས་པ་ཞིག་སྐྱེ་ས་རེད་སྐྱེ་ས་མ་རེད། དེའི་བསམ་བློ་ཞིག་བཏང་དགོས་འདུག་འོ་འདུག་བྱེད་ཀྱི་རེད། བྱས་ཙང་མི་རིགས་སྲུང་སྐྱོབ་བྱེད་ཡ་དེ་ཡ་ཨ་ནི་བོད་པའི་སྐད་ཡིག་བྱས། ཨ་ནི་དེ་ནས་ནང་ཆོས། ནང་ཆོས་དེ་ཡང་ད་ཆོས་ལུགས་གཞན་པ་དང་བསྡུར་བསྡུར་ཆོག་ས་གང་ཡང་མི་འདུག་ག་ལྟར་ནང་ཆོས་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་35 40ཟིན་པ་ལ་ཡ་ཨ་ནི་ཚན་རིག་པ་དང་ལྷན་དུ་ཚོགས་འདུ་མང་པོ་ཚོགས་གནང་ཡ་དེ་ག་དེ་ནང་ཆོས་དང་ཚན་རིག་མཐུན་ནས་འགྲོ་ཐུབ་ཀྱི་ཡོད་པ་བྱེད། ནང་ཆོས་ཟེར་དུས་ཙམ་པ་ལ་ཡང་ཚད་མ་རིག་པ་སྦྱང་དགོས་ཡ། རྒྱུ་མཚན་ལ་བལྟ་འགྲོ་དགོས་ཡ་ཅིག་ཤོག་ཚན་རིག་ཡིན་པ་ཡིན་ནའི་རྒྱུ་མཚན་ལ་བལྟ་འགྲོ་དགོས་ཡ། ཁུངས་སྐྱེལ་ལ་བལྟ་འགྲོ་དགོས་ཡ། དེ་ཡིན་དུས་ཙམ་པ་ནང་ཆོས་དང་ནང་ཆོས་དེ་ཡང་ཁོ་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་སྐབས་ནས་གསུངས་བཞག་པ་དེ་གཅིག་པུ་ཐུབ་ཀྱི་རེད་ཟེར་ཡ་མེད། སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་གི་ཨ་ནི་འགྱུར་བ་བཏང་ཐུབ་ཡ་ཅིག་རེད་དོ་ཆོས་ཅིག་དཔེར་ན་ཨིན་ཇི་སྐད་ནང་ལ་adaptability ཟེར་ཏེ་ཨེ་ཌེབ་བྱེད་ཐུབ་པ། དུས་ཚོད་དུས་ཚོད་ལ་དཔག་པའི་གི་དཀའ་ངལ་དཀའ་ངལ་ལ་དཔག་པའི་གི་གདོང་ལེན་བྱེད་ཡ་དེ་ད་གང་ལྟར་དེ་ཚང་མ་ལ་ཡོང་ཐུབ་ཀྱི་འདུག་བ། འོ་འདུག་བྱས་ཏེ་བྱས་ཙང་འོ་འདུག་བྱས་ད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་བོད་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་མང་པོ་བྱས་ཡོད། ད་ཐུགས་བསྐྱེད་དམ་བཅའ་བཞི་པ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་བསྐྱེད་དམ་བཅའ་གསུམ་ཆ་དེ་གསུམ་པ་དང་འབྲེལ་བའི་ཐོག་ནས་ག་དུས་ཡིན་ནའི་འདི་བཀའ་གནང་གི་ཡོད། ད་གང་ལྟར་བོད་སྤྱི་པ་ལ་འགན་ཡོད་པ་དེ་སྐུ་མདུན་ད་ལྟ་བར་དུ་བོད་སྤྱི་པ་ལ་འགན་བཞེས་ནས་ འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཀྱི་གནད་དོན་ཟེར་ཡ་དང་བོད་རྒྱའི་དཀའ་རྙོག་ཟེར་ཡ་དེ་ད་ལྟའི་འཛམ་བུ་གླིང་ནང་ལྷག་ཐུབ་ཡ་དེ་འདས་པའི་ལོ་65་ལྷག་ཙམ་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ག་བ་ག་ས་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས། ཨ་ནི་བཀའ་སློབ་གནང་བ་དང་འབྲེལ་བ་བཟོས་པ་ལ་བརྟེན་ནས་ཨ་ནི་བོད་རྒྱའི་དཀའ་རྙོག་འདི་ད་ལྟ་གསོན་པོ་བྱས་ཏེ་ལྷག་ཐུབ་བསྡད་ཡོད་རེད་མ་གཏོགས་ཅིག་གིས་འཛམ་བུ་གླིང་འདི་ནང་ལོགས་ནས་སྐྱབས་བཅོལ་བ་དང་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་བོད་པ་ནང་བཞིན་བྱས་ནས་ལོ་བཅུ་ཕྲག་མང་པོ་ཅིག་གི་རྗེས་ལ་ད་དུང་མུ་མཐུད་ནས་འདི་ལ་ཡང་ཅིག་དོ་སྣང་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ལྷག་བསྡད་ཡ་འདི་བོད་པ་མང་ཚོགས་ཅིག་ཁག་པོ་ཞིག་རེད་དོ། འདུག་བྱས་རེད། དེ་ཡིན་དུས་བོད་པ་ཚོས་ཀྱི་འཚེ་བ་དང་དུ་བླངས་པ་ཡིན་ན་ཨ་ནི་ངས་འགན་འཁྱེར་ཐུབ་མ་རེད་ད་ཞེས་གསུང་ཡ་དེ་རེད། བྱས་ཙང་ང་ཚོའི་འཐབ་རྩོད་ཀྱི་མུ་དེ་ཡང་འཚེ་བ་མེད་པར་གཞི་བཅོལ་འགྲོ་དགོས་ཡ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ད་ད་ལྟ་རྒྱལ་བ་རིན་པོ་ཆེའི་མཁྱེན་ཡོན་གང་ཡོད་བསྡད་པ་དེ་གའི་ཚང་མ་ལོ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཐོག་ནས་བྱུང་བཞག་པ་ཞིག་ཡིན་པ་དེ་ངོས་འཛིན་པའི་ཐོག་ནས་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ཨ་ནི་སྲུང་སྐྱོབ་དང་གོང་འཕེལ་བྱེད་ཡ། ད་འདིའི་ཆེད་དུ་ད་ལྟ་བོདྷ་ག་ཡ་ལ་ཡང་སྒྲིག་འཛུགས་བཅས་ཚུགས་གནང་གི་ཡོད་རེད། འོ་འདུག་བྱས་ནས་ད་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་ཞུ་བའི་སྐབས་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་གཙོ་བོ་བཞག་བྱས་ཨ་ནི་སོ་སོ་ལས་ཅིག་བརྩམས་པ་ཡིན་ནའི་འདི་གཞི་བཞག་བྱས། གཞན་པ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ནའི་འདི་གཞི་བཞག་ནས་འགྲེལ་བཤད་ཞིག་རྒྱག་ཐུབ་པ་ཡིན་ན་དེ་སོ་སོ་གཅིག་པུར་མ་རེད། སྤྱི་ཚོགས་ཁོ་རང་དང་འཛམ་བུ་གླིང་ཁྱོན་ཡོངས་ལ་ཕན་ཐོགས་ཡག་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་གོ་སྟོན་འདི་ང་ཚོ་བྱམས་བརྩེའི་ལོ་ཟེར་ནས་གོ་སྒྲིག་ཞུ་ཡག་འདི་གནད་འགག་མང་པོ་ཅིག་བལྟས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་འདི་གའི་འདི་ཨ་ནི་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ཡག་པོ་བྱུང་བ་ཡིན་ན་བོད་དོན་རང་བཞིན་གྱིས་འདི་མཉམ་དུ་སླེབས་ཡོད་རེད། འོ་འདུག་ཟེར་དུས་ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་སྐུ་མདུན་གྱིས་བཙན་བྱོལ་ལ་ཕེབས་གྲུབ་ཟེར་ལ་ཨ་ནི་ངའི་ཡུལ་གྱི་ནང་ཡུལ་མི་མང་ཟེར་དེབ་དེ་My Land and My People བརྩམས་གནང་ཡོད་རེད། བར་དུ་Freedom in Exile བརྩམས་གནང་ཡོད་རེད། ད་ད་ལྟ་ཨ་ནི་Voice for the Voiceless ཞེས་ནས་ཕྱག་དེབ་གསར་པ་དེ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ག་ཚོད་རེད། ཕྱོགས་སྒྲིག་གནང་བྱས་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་དེ་ལ་ཨ་ནི་ཆབ་སྲིད་མི་སྣ་ཚོ་ལ་ཕུལ་ཏེ་ད་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་རིང་ལ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་རྒྱ་ནག་མཉམ་དུ་ཞི་འགྲིག་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཐབས་ལམ་ག་འདྲ་ག་འདྲ་ཅིག་བཏོན་གནང་ཡོད་མེད་ཡོངས་སུ་རྫོགས་པ་ཅིག་འདི་ནང་ལ་ཚུད་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ལྟ་བ་དང་ཆབ་སྲིད་ཀྱི་དགོངས་པ་གཉིས་དེ་མཐུན་པའི་ཐོག་ནས་དེ་འཛམ་བུ་གླིང་གི་མི་མང་པོ་བྱེད་ཐུབ་མ་རེད་ད། ཁ་ཤས་ཀྱིས་ཆོས་ཟེར་དུས་ཙམ་པ་ཁ་ཁ་ཅིག་དང་འཇིག་རྟེན་ཟེར་དུས་ཙམ་པ་ཁ་ཁ་ཅིག་ཆབ་སྲིད་ཟེར་དུས་ཁ་ཁ་ཅིག་ཆོས་སྐོར་དེ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཡིན་གཅིག་མིན་གཅིག་ཉན་དགོས་ཡ་ཟེར་ཅིག་ཆབ་སྲིད་ཡིན་པ་ཡིན་ན་ཨ་འདི་འབྲེལ་བ་མེད་པའི་ཟེར་ཅིག་དེ་རྩ་བ་ཉིད་ནས་མ་རེད་ད། འཇིག་རྟེན་མེད་པའི་ཆོས་ཡོང་ཡ་ཡོད་མ་རེད། འཁོར་བ་མེད་པའི་ཆོས་ཡོང་ཡ་ཡོད་མ་རེད། འདི་གཉིས་འབྲེལ་ཏེ། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ནང་པའི་ལྟ་གྲུབ་དང་ཨ་ནི་ཆབ་སྲིད་ཀྱི་དགོངས་པ་བཞེས་སྟངས་འདི་གཉིས་རྦད་དེ་ཟུང་དུ་འབྲེལ་ནས་ཕེབས་ཐུབ་འདུག་དེ་འཛམ་བུ་གླིང་གི་འགོ་ཁྲིད་གཞན་པ་གཅིག་གིས་དཔེ་མི་སྲིད་ཁག་པོ་རེད། ག་དུས་ནས་འགལ་ཟླ་བྱེད་འོང་དེ་ཁོ་ལ། དེ་འགལ་ཟླ་མེད་པའི་ཐོག་ནས་རྦད་དེ། ངས་ལབ་ཀྱི་ཡོད། seamlessly fuse གནང་ཕེབས་ཐུབ་འདུག་ཨ་སྐུ་མདུན་གྱི་དགོངས་པ་དེ། དེའི་ཕྱག་དེབ་དེ་ཀློག་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་སྒང་ལ་ཡང་གཞན་པ་ཞེ་པོ་མང་པོ་ཅིག་ལྟ་མ་ཐུབ་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་འདི་ཀློག་པའི་བརྒྱུད་ནས་ཨ་ནི་ཆ་ཚང་ཅིག་སྐུ་མདུན་གྱི་དགོངས་པ་ཚོར་ཐུབ་ཡ་ཅིག་ཡོང་གི་རེད། ཨ་ནི་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་གོམ་པ་ག་རེ་རྒྱག་དགོས་ཀྱི་ཡོད་མེད། བསམ་བློ་ག་རེ་བཏང་དགོས་ཀྱི་ཡོད་མེད། དམིགས་ཡུལ་ག་རེ་བཞག་དགོས་ཀྱི་ཡོད་མེད། འདི་བསམ་བློ་བཏང་ཡ་ཅིག་ཡོང་གི་རེད། ཨ་ནི་ཁ་ཤས་ཀྱིས་ཡང་ས་གནས་ནས་ང་ཚོ་གོ་སྒྲིག་ག་འདྲས་ཞུ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་གསུངས་བསྡད་ཀྱི་འདུག་དབུས་ནས་མར་ང་ཚོ་གང་ཐུབ་ཐུབ་ཅིག་འགྲེམས་སྟོན་གྱི་ཡིག་ཆ། ད་ལྟ་མདོ་སྨད་ཀྱི་གོ་སྟོན་གོ་སྒྲིག་ཞུ་གི་ཡོད་རེད། དེ་ལ་ཡང་ཨ་ནི་ཞལ་འདེབས་ཕུལ་མཁན་དང་ཅིག་མང་ཐག་ཆོད་ཅིག་ཡག་པོ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་མདོ་སྨད་ཀྱི་སྔོན་མ་གྱ་སྟོན་གྱི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་ཐང་15་ཅིག་བཞེངས་ཡོད་རེད། མཛད་ཐང་15་དེ་ནང་གཙོ་ཐང་ཕར་ཕུད་པའི་གི་མཛད་ཐང་14་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་མཛད་པ་ཕལ་ཆེར་143་མིན་ན་45་ཅིག་འདི་ནང་འཁོད་བསྡད་ཡོད་རེད། ད་འདས་པའི་གི་ལོ་10འི་གི་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་མཛད་ཐང་གཉིས་ཐེ་བ་བཞག་ནས་མཛད་ཐང་17་གྱི་ང་རང་ཚོ་སྲོལ་རྒྱུན་གྱི་རི་མོའི་ཐོག་ནས་ཨ་ནི་སྐུ་མདུན་གྱི་མཛད་པ་འཕྲིན་ལས་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་པའི་གི་རྒྱུ་ གྲུབ་ཆ་གཅིག་མདོ་སྨད་ཀྱིས་བཟོ་གི་ཡོད་རེད། འདི་ཕལ་ཆེར་འཛམ་གླིང་ལ་ཁྱབ་ཐུབ་ཡས་ཅིག་ཁོ་ཚོས་འགོ་འདྲེན་གནང་གི་རེད་ཅེས་བསམ་གྱི་ཡོད། ང་ཚོས་རེ་བ་ཅིག་ཞུས་བཞག་ཡོད། གཅིག་དེ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་དེང་སང་གི་སྐུ་པར་དེ་གའི་དེ་ཕར་ཚུར་ཕྱོགས་སྒྲིག་གནང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་ཡོངས་སུ་མཇལ་ཡོད་པ་གཅིག་འགྲེམས་སྟོན་ཁང་གཉིས་འདི་ད་ས་གནས་སོ་སོ་སོ་ནས་འགྲེམས་སྟོན་གྱི་ཆེད་དུ་བསམ་བློ་བཏང་ཨ་ནི་གཅིག་རྒྱུ་ཆ་འཚོལ་བྱ་དགོས་ཡོད་ན་དུས་ཚོད་མང་པོ་ཞིག་བཏང་དགོས་བྱེད་ཀྱི་རེད། དེ་ག་དུས་ཚོད་བཏང་ཐུབ་ཡ་ཁག་པོ་ཞིག་རེད། དེ་ཚོ་ཚང་མ་དེ་རང་འགྲིག་ཁོ་རང་ང་ཚོ་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་མ་ས་གནས་སོ་སོ་སོ་ལ་ཡ་རྒྱ་གང་ཆེ་ཅིག་ཁྱབ་ཐུབ་ཡ་དང་། ཨ་ནི་ཅིག་སྐད་ཡིག་མི་འདྲ་ནང་ལོགས་ལ་བསྒྱུར་བྱས། ཨ་ནི་དཔེར་ན་ལྷོ་ཨ་མི་རི་ཀ་སོགས་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སི་པེ་ནིཤ་དང་པོར་ཊུ་གིས་དང་དེ་ཚོ་ནང་ནས་བསྒྱུར་བྱས་ཨ་ནི་འགྲེམས་སྟོན་གང་མང་མང་བྱེད་ཐུབ་ཡ། ད་འགྲེམས་སྟོན་གྱི་རྒྱུ་ཆ་དེ་འཁྱེར་ཡོང་བྱས་ང་ཚོའི་བོད་པའི་སྤྱི་ཚོགས་གཅིག་པོ་དང་གངས་ཅན་ཆོས་ལྡན་གླིང་གཅིག་པོ་ལ་སྟོན་ཡ་དེ་མ་རེད་ད། ང་ཚོ་བོད་པ་ཚོ་གང་ཅིག་ཤེས་ཀྱི་ཡོད་རེད་བ། ད་འདི་གཡས་གཡོན་གྱི་སློབ་གྲྭ་ཚོ་འབྲེལ་བ་བྱས། སློབ་གྲྭ་ཁག་མཐོ་སློབ་ཚོ་དང་འབྲེལ་བ་བྱས། འགྲེམས་སྟོན་གྱི་རྒྱུ་ཆ་ཚོ་ཕར་འཁྱེར་དེ་ཚོ་ངོ་སྤྲོད་བྱས། རེད་བ། དེའི་སྒང་ལ་ཨ་ནི་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་གློག་བརྙན་དེ་རིགས་ཡོད་རེད། ན་ནིང་རང་གློག་བརྙན་གསར་པ་ཅིག་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡང་བཅར་འདྲི་ཞུས་བཞག་པའི་བཅར་འདྲི་ཞུས་བཞག་པ་འདི་གཙོ་བོ་ལ་བཞག་ནས་ཨ་ནི་བཅར་འདྲི་གི་བཀའ་ལན་འདིའི་ནང་ལོགས་ལ་ཡ་ཨ་ནི་སྔོན་མའི་གི་བརྙན་དང་པར་དང་འདི་འདྲའི་ཡར་བཅུག་ཡས་དང་ཨ་ནི་དེ་སྐུ་མདུན་གྱི་འགྲེལ་བཤད་འདི་དང་མཐུན་པའི་གི་ཡང་བརྙན་གསར་པ་བཟོ་ཡས་དང་འདུག་བཟོས་བྱས་Wisdom of Happiness ཡ་ཅིག་ན་ནིང་སྤྱི་ཟླ་6པའི་ནང་ལ་ཨ་ནི་རི་ཆར་གྷེར་དང་ཁོ་ཚོའི་ཕ་གིའི་Zurich Film Festival ཡ་དབུ་འབྱེད་གནང་བ་རེད། ང་ཡང་དེ་དུས་བཅར་ཡ་གོ་ཅིག་བྱུང་སོང་། ད་ལོ་རྗེས་མ་གོ་སྟོན་གྱི་ལོ་དེ་རི་ཆར་གྷེར་ང་ཚོ་ཚུར་ཁེ་ན་ཌ་ལ་ཅིག་གདན་འདྲེན་ཞུས་བྱས་ང་ཚོའི་ཚུར་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་ཁེ་ན་ཌ་ལ་གྲོས་ཚོགས་ཡོད་སར་ཡ་གློག་བརྙན་དེ་གཟིགས་འབུལ་ཞུ་ཐུབ་ཡ་ཅིག་དང་ཨ་ནི་དེའི་བརྒྱུད་ནས་ཡང་སྐུ་མདུན་གྱི་དགོངས་པ་རྒྱ་ཆེ་ས་ནས་རྟོགས་ཐུབ་ཡ་གི་ཆ་ཚང་བ་ཅིག་ཡོད་རེད། གློག་བརྙན་ཧང་སང་ཡ་ཡག་པོ་ཅིག་ཡོད་རེད། རེད་བ། འོ་དེ་ཚོ་དྲན་པ་དེ་བེད་སྤྱོད་དང་ད་དེ་མ་ཡིན་པའི་གི་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་གློག་བརྙན་མང་པོ་ཡོད་རེད། དེ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཨ་ནི་ཅིག་མཐོ་སློབ་ཁག་དང་གནད་ཡོད་མི་སྣ་ཚོ་ལ་ཡ་སྤྱན་འབུལ་ཞུ་ཐུབ་པ་ཡིན་ན་ཨ་ནི་བོད་དོན་གྱི་གོ་རྟོགས་དེ་རང་བཞིན་གྱིས་དེ་བརྒྱུད་ནས་ཡོང་ཡ་ཆགས་དགོས་རེད། ཨ་ནི་བོད་པའི་སྤྱི་ཚོགས་གཅིག་པུ་བལྟས་བསྡད་པ་ཡིན་ན་ཨ་ནི་ཁོ་ཞུ་ཞུ་ཅིག་རྒྱ་ཁྱབ་ཡོང་ཡ་ཡོང་བ་རེད་བ། སྤྱི་ཚོགས་གཞན་པ་ནང་ག་ཚོད་ཅིག་ངོ་འཕྲོད་ཐུབ་པ་བྱེད་ཐུབ་པ་ཡིན་ནའི་འདི་སྒང་ལ་རང་ཚོ་དེ་འབད་བརྩོན་གནང་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་VTAC དང་ཚོགས་པ་གཞན་པ་ཁག་ཚོས་ད་ལྟ་མཉམ་རུབ་ཀྱི་ཐོག་ནས་ཁྱེད་རང་ཚོ་ཕྱག་ལས་གནང་ཡ་ཡོད་པ། དེ་ཚོ་ད་དེ་མཉམ་རུབ་ཀྱི་བྱེད་ཐུབ་ཡ་དེ་མཉམ་རུབ་བྱས། རེད་བ། ཨ་ནི་སོ་སོ་སོའི་གནང་དགོས་ཡ་དེ་ག་དེ་སོ་སོ་སོས་གནང་ན་འགྲིག་གི་རེད། འོ་འདུག་བྱས་བྱས་བང་ཡག་པོ་ཞིག་སྒྲིག་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཚོ་གོ་སྟོན་བྱེད་དུས་ཙམ་པ་ལ་ཡང་གོ་སྟོན་དེ་མིང་དོན་མཚུངས་པ་ཞིག་མིང་ཙམ་དུ་མ་ཡིན་པར་དོན་དག་མཐུན་པ་ཅིག་མཚུངས་པ་ཅིག་ཡོང་ཐུབ་ཀྱི་རེད། འདི་སྒང་ལ་ཡང་འབད་བརྩོན་གནང་རོགས་གནང་ཞེས་འདི་ཞུ་གི་ཡིན། དེ་ནས་གསུང་བཤད་གནང་མཁན་དེ་འདྲས་དེ་ད་ང་ཚོ་ཉམས་མྱོང་ཡོད་མཁན་མང་པོ་ཡོད་རེད། བོད་སྨན་སྒང་ལ་གསུང་བཤད་གནང་དགོས་ཀྱི་ཡོད་ནའི་འདྲ་འདུག་ཆབ་སྲིད་སྒང་ལ་གནང་དགོས་ཀྱི་ཡོད་ནའི་འདྲ་འདུག་བོད་ཀྱི་ཁོར་ཡུག་སྒང་ལ་གནང་དགོས་ཀྱི་ཡོད་ནའི་འདྲ་འདུག་གང་ཅིའི་ཐོག་ལ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡང་ད་ལྟའི་མཁན་བླ་དགེ་འདུན་རྣམ་པ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ངོས་ནས་ཡིན་པ་ཡིན་ནའི་ཡུ་ནི་ཝར་སི་ཊི་དེ་ནང་ལོགས་ལ་ཡང་བརྗོད་གཞི་རེ་རེ་རེ་དང་སྙིང་བསྡུས་སྙིང་བསྡུས་ཀྱི་འགྲེལ་བཤད་སྐྱོན་ཡ་དེ་འདྲས་PowerPoint presentation འདྲ་བོ་དེ་འདྲས་བཟོ་ཐུབ་པ་ཡིན་ནའི་ང་ཚོ་སྤྱི་ཡོངས་ཅིག་ཡང་འབད་བརྩོན་བྱེད་ཀྱི་ཡིན། ལོ་འཁོར་མོ་ཅིག་སྲུང་བརྩི་བྱས་ཡིན་དུས་ད་ལྟ་ང་ཚོ་དེ་ཕར་ཚུར་ཕྱིན་པའི་སྐབས་ལ་དེ་ག་རེ་ཟེར་རེད། དེ་ཁྱེད་རང་ཚོ་གི་དེ་ད་ཨེ་ཏི་པེ་ཀོ་ས་ཁུལ་གསུམ་གྱི་རའི་ཌིང་གསུམ་ནང་ལོགས་ལ་ད་གུ་ཡངས་ཚོགས་པའི་གི་འཐུས་མི་དེ་ག་ཐོབ་བསྡད་ཡོད་རེད། ཨ་རི་ཧྥི་ར་ནི་གི་ཚབ་ལ་ཀ་རིམ་སླེབས་བསྡད་ཡོད་རེད། ཨ་ནི་ཇེམ་སི་མེ་ལོ་ནི་ཡང་བསྐྱར་ཐོབ་བསྡད་ཡོད་རེད། ཨ་དེ་ཨི་ཝར་བེ་ཀར་ཁོ་རང་ཐོབ་བསྡད་ཡོད་རེད། ཁོང་ཚོ་གསུམ་ཀ་ང་ཚོ་ཐུག་པ་ཡིན། ང་ཚོ་བོད་པའི་གནད་དོན་ལབ་ཡོང་དུས་ཙམ་པ་ཆབ་སྲིད་ཚོགས་པ་ཚང་མ་ལ་འབྲེལ་བ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞུང་འཛིན་ཚོགས་པ་གཅིག་པོ་འབྲེལ་བ་བྱས་ཏེ་རྩ་ནས་མ་རེད། དེ་ཡིན་དུས་ཙམ་པ་ལི་བྷར་ལ་པར་ཊིའི་ངོས་ནས་ད་ལྟ་ཁོ་ཚོ་གསུམ་ཐུག་བྱས་ཁོ་ཚོ་གསུམ་ལ་ལས་འགན་དེ་ག་དེ་བསྐུར་བཞག་རེད། ཁྱེད་རང་ཚོས་འདི་རྒྱུན་སྐྱོང་གནང་དགོས། ང་ཚོས་ཐེངས་གཅིག་ལབ་པ་དེ་ཁོ་ཚོས་ཐོ་བརྒྱབ་བྱས་ད་འདི་གས་དེ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ནས་གསུངས་སོང་སྟེ། ཡིན་ནའི་དེ་ཚོ་ལ་ཡང་ཅིག་སྐུལ་ལྕག་བྱས་དང་དེ་ཚོ་བྱས་དེ་ཚོ་དེ་ག་དེ་རང་ཚོ་ངོས་ནས་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ཉིན་མོ་འདི་ལ། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཆེས་མཐོའི་མི་སྣ་དང་གྲོས་ཚོགས་སོ་སོ་སོའི་ནང་ལོགས་ལ་གྲོས་ཆོད་བཞག་ཐུབ་པ་ཡིན་ན་གྲོས་ཆོད་བཞག་ཡ། གྲོས་ཆོད་བཞག་མ་ཐུབ་པ་ཡིན་ན་ ཨ་ནི་སྐུ་མདུན་གྱི་གོ་སྟོན་དང་འབྲེལ་བའི་གསུང་བཤད་གནང་ཡ། འདི་དབུས་ཀྱི་གྲོས་ཚོགས་ནང་ལ་ཡིན་ནའི་རེད། དེ་ཁྱེད་རང་ཚོ་ཨོན་ཊ་རི་ཡོ་ཡིན་ནའི་རེད། བོད་པ་ཡོད་ས་མོན་ཊི་རི་ཡལ་ཡིན་ནའི་ཨོ་ཊ་ཝ་དང་། ཁ་སང་བེ་ལི་ཝིལ་ལ་ཕྱིན་པ་རེད། ཨ་ནི་ཁལ་ག་རི། ཝེན་ཀུ་ཝར་དང་དེ་ཚོའི་ནང་ལོགས་ལ་ཡང་སོ་སོའི་གྲོས་ཚོགས་འཐུས་མི་ཚོ་དང་སོ་སོའི་མངའ་སྡེ་གྲོས་ཚོགས་དང་དབུས་གྲོས་ཚོགས་ནང་ལོགས་ལ་ཡང་གོ་སྟོན་གྱི་ཉིན་མོ་དེ་ལ་ཡང་སྐུ་མདུན་གྱི་ཆེད་དུ་གསུང་བཤད་དེ་འདྲ་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཡང་རྒྱ་ཁྱབ་ཅིག་འགྲོ་གི་རེད་པ། གྲོས་ཚོགས་ལ་རིགས་ལྟ་མཁན་ཡོད་པ་ཡིན་ན་རྒྱལ་ཁབ་དེའི་མི་འབོར་མང་ཆེ་བ་ཅིག་ལྟ་གི་ཡོད་རེད། དེ་ཡིན་པའི་སོང་ཙང་དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་འདུག་བྱས་ནས་ང་ཚོས་རེ་སྐུལ་ཅིག་ཞུས་ཡོད། ཁོང་ཚོས་གནང་གི་ཡིན་གསུང་གི་ཡོད། དེ་དང་མཉམ་དུ་རྒྱལ་ཁབ་མི་འདྲ་མི་འདྲ་ནས་གོ་སྟོན་འདི་ང་ཚོ་ལོ་གཅིག་གང་གང་སྲུང་བྱས་ཡིན་པའི་སོང་ཙང་ཨ་ནི་རྒྱལ་ཁབ་མི་འདྲ་ནས་ཡང་སྐུ་ཚབ་ཚོགས་ཆུང་དེ་འདྲ་ཕེབས་ཐུབ་ན་ཟེར། ཁ་སང་ཨ་མི་རི་ཀ་ལ་ཞུས་ཡོད། ཨ་མི་རི་ཀ་ལ་བདུན་ཕྲག་གཉིས་ཤིག་བཏང་བ་རེད། གྲོས་ཆོད་བཞག་ཡ་དང་རྡ་རམ་ས་ལ་ལ་ཡ་Congressional Delegations ལབ་ཀྱི་རེད། ཁོ་ཚོ་ཟླ་ཉིན་ཆིབས་བསྒྱུར་ཞིག་གནང་ཕེབས་པ་རེད། ཨ་ནི་རྗེས་ལོ་ད་འདི་ལོ་ནང་ལ་ཡིན་ནའི་རེད། རྗེས་ལོ་ནང་ལ་ཡིན་ནའི་རེད། གང་ལྟར་གོ་སྟོན་གྱི་དུས་ཡུན་འདི་རིང་ག་ལ་ཨ་ནི་གྲོས་ཚོགས་འཐུས་མི་ཡིན་ནའི་རེད། འཛིན་སྐྱོང་གི་མི་སྣ་ཡིན་ནའི་རེད། གང་མང་མང་ཅིག་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་ཞུས། གོ་སྟོན་གྱི་སྲུང་བརྩི་དང་མཉམ་དུ་ཨ་ནི་བོད་དོན་ལ་རྒྱབ་སྐྱོར་འདི་གས་ཤུགས་ཆེན་པོ་ཞིག་མཚོན་ཐུབ་ཀྱི་ཡོད་རེད། རྡ་རམ་ས་ལ་ལ་ཡར་ཅིག་ཕེབས་ཐུབ་པ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་ཅིག་ཞུས། ཉི་མ་གཉིས་གསུམ་ཅིག་རིང་ལ་བོད་དོན་རྐྱང་རྐྱང་ཅིག་སྐོར་ལ་བཤད་བསྡད་ཀྱི་རེད་བ། དེ་མ་གཏོགས་ང་ཚོ་ཕར་ཁོ་ཚོ་ཐུག་ག་ཕྱིན་པའི་སྐབས་དེ་བ་ལ་ཨ་ནི་ཆུ་ཚོད་གཅིག་ཆུ་ཚོད་ཕྱེད་ཀ་དེ་འདྲ་ཅིག་མ་གཏོགས་ང་ཚོ་དུས་ཚོད་ཡོང་གི་ཡོད་མ་རེད། ཕ་གིར་རྡ་རམ་ས་ལ་ཉི་མ་གཅིག་གཉིས་ཤིག་བསྡད། སྐུ་མདུན་མཇལ་ཁ་ཅིག་ཞུས། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཡང་ཆ་ཚང་ཅིག་བལྟས་བྱས་ཏེ་སོང་ན་ཁོ་ཚོ་དཔེ་མི་ཚེ་ཁོ་རང་གྲོགས་པོ་ཆགས་ཀྱི་འདུག་བ། ཁོ་འདི་ཡིན་དུས་ཁོ་ཚོར་འདི་བཅས་མངགས་བཞག་ཡོད། ཁོ་ཚོ་འདི་བྱེད་ཀྱི་ཡིན་ཞེས་ནས་ཟེར་གྱི་འདུག་ངས་ད་གིན་ཞུས་པ་ནང་བཞིན་མི་ཆ་བརྒྱད་དེ་ཡོང་བ་བྱས། ཨ་ནི་རོགས་དངུལ་སྐོར་ལས་ང་ཚོས་མངགས་ཡག་དེ་མངགས་བཞག་ཡོད། ད་དེ་ཚང་མ་ལོ། ཁོ་ཚོ་ད་ལུང་པ་སོ་སོ་སོའི་ནང་ལོགས་ལ་དོན་གཅོད་སོ་སོ་སོའི་ཁྱབ་ཁོངས་ནང་ལོགས་ལ་ཡང་གང་མང་མང་ཅིག་འདུག་བྱས་གནང་ཡོང་གི་རེད། ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་གོ་སྟོན་གྱི་གོ་སྒྲིག་ཞུས་པའི་སྐབས་ལ་གོ་སྟོན་གྱི་རྟགས་དེ། 90་ཐམ་པའི་ཅིག་བཟོས་ཡོད་རེད། དེ་གས་དེ་བེད་སྤྱོད་བཏང་ཆོག་གི་རེད། ཨ་ནི་དེ་ནས་ཅིག་ཕྱག་རྟགས་ཕུལ་ཡ་དང་ག་རེ་བཟོ་དགོས་ཡོད་ནའི་གོ་སྟོན་གྱི་ལོ་གོ་དེ་བེད་སྤྱོད་བཏང་ཆོག་གི་ཡོད་རེད། དེ་གས་དེ་ཡང་མ་ཆད་པ་དེ་འདྲ་ཡོད་ན་ཨ་ནི་སོ་སོ་དོན་གཅོད་ལ་ཡང་བཀའ་འདྲི་གནང་གིན་གནང་གིན་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་ནས། ད་གོ་སྟོན་དང་འབྲེལ་བའི་ཐོག་ནས། འདི་འདྲ་ཞིག་ཡིན། དེ་ནས་ད་ཆབ་སྲིད་ཀྱི་ཐོག་ལ་ཡ་བོད་རྒྱའི་དཀའ་རྙོག་ཟེར་ཡ་དེ་ང་ཚོ་ཐ་སྙད་བེད་སྤྱོད་བཏང་པའི་སྐབས་ལ་ཡིན་ནའི་ཨིན་ཇིའི་ནང་ལ་ཡིན་ན་Tibet issues ཡང་མིན་ན་Tibetan issues ཟེར་ནས་ང་ཚོ་ཁ་ནས་མང་ཆེ་བ་ཅིག་དེ་ཐོན་གྱི་འདུག་ག་བོད་ཀྱི་གནད་དོན་ཟེར་ཡ་བཟོ་འདྲ་ཞིག་ཡིན་ནའི་བོད་སྐད་ནང་ང་ཚོ་བཤད་པའི་སྐབས་ལ་བོད་རྒྱའི་དཀའ་རྙོག་ཟེར་ཐ་སྙད་བེད་སྤྱོད་ཏག་ཏག་བཏང་གི་ཡོད་རེད། བྱས་ཙང་ཨིན་ཇིའི་ནང་ལ་བེད་སྤྱོད་བཏང་པའི་སྐབས་ལ་Sino-Tibet conflict ཡང་མིན་ན་Sino-Tibet dispute ག་རེ་ལབ་ཀྱི་ཡིན་ནའི་ད་ལྟ་Resolve Tibet Act དེ་ནང་ཡོད་པ་ནང་བཞིན་བྱས་ནས་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་གནད་དོན་འདི་རྒྱ་ཆེ་ཆུང་ག་རེ་ཡིན་མིན་དེ་ཤེས་ཐུབ་ཀྱི་རེད། བོད་ཀྱི་གནད་དོན་ཟེར་དུས་ཙམ་པ་ལ་མི་གཉིས་བར་ལ་གནད་དོན་ཡོང་སྲིད་ཀྱི་རེད། ཁྱིམ་ཚང་གཉིས་བར་ལ་གནད་དོན་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ལ་གནད་དོན་རྒྱ་ཆེ་ཆུང་མང་པོ་ཞིག་འདུག་ཨ། བོད་རྒྱའི་དཀའ་རྙོག་ཟེར་དུས་ཙམ་པ་ལ་རྒྱལ་ཁབ་གཉིས་ཀྱི་རྙོག་དྲ་ཞིག་ཡིན་པ་དེ་རང་བཞིན་གྱིས་མཚོན་ཐུབ་འདུག་ཨ། དེ་ཡིན་དུས་ཙམ་པ་ལ་ག་དུས་ཡིན་ནའི་བོད་རྒྱའི་དཀའ་རྙོག་ཟེར་ཡ་དེ་Sino-Tibet conflict ཡིན་ནའི་རེད། Sino-Tibet dispute ཟེར་ཡ་དེ་ཨ་ལ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་གལ་གནད་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདུག་བྱས་ནས་བེད་སྤྱོད་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་འདིའི་ཐོག་ལ་རྒྱ་ནག་ལ་ཕར་སྙོབ་ཐུབ་དགོས་ཀྱི་ཡོད་རེད། དེ་ཁ་སང་སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་སྒོ་རྒྱབ་ཀྱི་འབྲེལ་བ་ཅིག་ཡོད་རེད། ཡིན་ནའི་འདི་ཅིག་ད་ལྟ་ང་ཚོ་ཅིག་གྲུབ་འབྲས་ཐོན་ཐུབ་ཡ་དང་ཅིག་དེ་འདྲའི་འབྲེལ་བ་དེ་གང་ཡང་མ་རེད། ཨ་ལས་དང་པོ་དོན་དག་སོན་པ་འདྲ་བོ་བྱས་ན་འབྲེལ་བ་བསྐྱར་དུ་བཙུགས་ཐུབ་དགོས་པ་རེད། To re-establish contact འདི་རེད། ཡང་དེ་འདྲའི་ཅིག་བཙུགས་ཐུབ་པའི་དབང་དུ་བཏང་བ་ཡིན་ནའི་ད་ལྟ་རྒྱ་ནག་གཞུང་གིས་རྒྱ་ནག་ཁྱོན་ཡོངས་དང་ཨ་ནི་ལྷག་པར་དུ་བོད་དང་ཡུ་གུར་དང་སོག་པོ་དང་དེ་ཚོའི་ནང་ལོགས་ལ་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན་རེ་བ་རྒྱག་ཡ་དེ་ཁག་པོ་ཞེ་དྲག་རེད་ཤག་མ་འོངས་པར་རྒྱ་ནག་འགོ་ཁྲིད་བསམ་ཡོད་ཅན་ཞིག་སླེབས་པ་ཡིན་ན། ཏན་ཏན་ང་ཚོ་གོམ་པ་རྒྱབ་ས་ཅིག་ལམ་ཁ་ཅིག་སླེབས་དགོས་ཀྱི་ཡོད་རེད། ད་འདིའི་བར་དུ་ག་ཚོད་སྙོབ་ཐུབ་ཐུབ་ཅིག་འབད་བརྩོན་བྱེད་དགོས་ཀྱི་རེད་ལ། ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་ཡ་དེ། མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་དེ། མ་འོངས་པ་རྒྱ་ནག་ལ་གནས་སྟངས་འདི་འདྲ་ཅིག་ཡོང་སྲིད་པ་རེད་ཤག་འདི་འདྲ་ཅིག་ཡོང་སྲིད་པ་རེད་ཤག་འདི་འདྲ་ཅིག་ཡོང་སྲིད་པ་རེད་ཟེར། ལྟ་ང་ཚོ་གནས་སྟངས་ཁག་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་རེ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 ་གི་འོག་ལ་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ཨ་ནི་ང་ཚོ་བོད་པ་ལ་ཡང་གོ་སྐབས་ག་རེ་ཡོང་ས་རེད། ང་ཚོ་བོད་པ་ལ་ཡང་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། འདི་ཚོ་ད་ལྟ་ནས་ང་ཚོ་ངོ་ཐག་ཆོད་ཐུབ་དགོས་པ་རེད། ད་འདི་ལ་ཐབས་ཇུས་ཀྱི་ཚོགས་འདུ་མང་པོ་ཚོགས་དགོས་པ་རེད། མཁས་པ་མང་པོ་ཞིག་མཉམ་དུ་གོ་བསྡུར་བྱེད་དགོས་པ་རེད། འདུག་བྱས་ནས་ད་གྲ་སྒྲིག་བྱེད་ཡ་ལ་ལམ་ཁ་ཞིག་ལ་ང་ཚོ་འགྲོ་བསྡད་ཀྱི་ཡོད། མ་འོངས་པ་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན། ཨ་ནི་གཞི་ནས་འཛོམས་བྱས་གོ་བསྡུར་བྱེད་མང་བ་བྱེད། རྨང་གཞི་ཅིག་ཡོད་པ་བྱེད། སྒྲོམ་གཞི་ཅིག་ཡོད་པ་བྱེད། དེའི་སྒང་ལ་སྐབས་དེ་དུས་ཀྱི་ཆབ་སྲིད་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་གནས་བྱས། ཨ་ནི་ང་ཚོ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་ད་འདིའི་གྲ་སྒྲིག་འདི་ང་ཚོ་ཨང་གསར་ཞིག་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདིའི་ཁ་ཕྱོགས་དེ་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས། འདི་ཅིག་ཞུ་ཡ་ཡིན། ད་དེ་འདྲའི་ཅིག་གི་ཐབས་ཤེས་ཅིག་མ་ཐོན་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་རྒྱལ་ཁབ་27་28ཅིག་ནང་ཕྱིན་པ་རེད། ད་ལྟའི་རྒྱལ་ཁབ་དེ་ཚོ་དང་ཐེངས་གཅིག་ཅིག་འགྲོ་བའི་ཕན་གྱི་ཡོད་མ་རེད། ཡང་སེ་ཡང་སེ་བཅར་དགོས་རེད། ང་རང་ཚོའི་བོད་ཀྱི་གནས་སྟངས་འདི་རྒྱལ་ཁབ་གཞན་པ་ལ་འགྲེལ་བཤད་རྒྱག་མ་ཐུབ་ན། རྒྱལ་ཁབ་གཞན་པ་ཚོའི་གི་འགོ་ཁྲིད་ཚོ་བྲེལ་བ་ཞེ་པོ་ཅིག་ཡོད་རེད། ལ། བོད་པ་ལ་ཡང་ད་ཤ་ཚ་ཞེ་པོ་ཅིག་ཡོད་མཁན་ཡིན་ན་མ་གཏོགས་ཅིག་གིས་དུས་ཚོད་ཟུར་གཏོང་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད་བ། དེ་ཡིན་དུས་ང་ཚོ་ཡང་སེ་ཡང་སེ་བཅར་དགོས་རེད། སྲིད་སྐྱོང་ཡིན་ནའི་འདྲ་འདུག་ཕྱི་དྲིལ་ལས་ཁུངས་ཡིན་ནའི་འདྲ་འདུག་བོད་མིའི་སྒྲིག་འཛུགས་ད་འཛིན་སྐྱོང་གི་སྡེ་ཚན་གཞན་པ་ཡིན་ནའི་འདྲ་འདུག་ཨ་ནི་སྤྱི་འཐུས་རྣམ་པ་ཚོ་ངོས་ནས་ཡིན་པ་ཡིན་ནའི་འདྲ་འདུག་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་དོན་གཅོད་རྣམ་པ་ཚོ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་རེད། ཝི་ཊེག་རེད། གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་རེད། གང་མང་མང་ཅིག་བཅར། ཞུ་དགོས་ཀྱི་ཡོད་ད། རེད་བ། འདི་ཞུ་དགོས་ཀྱི་ཡོད་དུས་ཙམ་པ་ད་རྙོག་པོ་མི་འདུག་དུས་ཚོད་འདང་ཡང་ཁག་པོ་ཞེ་པོ་འདུག་རེད་བ། སྐོར་ར་རྒྱབ་བྱས་ད་ད་ལྟ་བར་དུ་རྒྱལ་ཁབ་27་28ནང་ཕྱིན་པ་རེད། ད་དུང་ཡིན་ནའི་མང་པོ་ཞིག་ནང་བང་བསྒྲིགས་བསྡད་ཡོད་རེད། དེ་ཚོ་ཚང་མ་འདི་ང་ཚོ་མུ་མཐུད་ནས་བྱས་བསྡད་ཀྱི་རེད། དེ་དང་མཉམ་དུ་ད་མི་ཐུག་པའི་དེ་ག་གཅིག་དེ་རེད་དེ། བརྒྱུད་ལམ་ཁག་ནང་ལ་བོད་པའི་གི་གནས་ཚུལ་དེ་མ་ཆད་པ་བྱས་བྱས་འགྲོ་བསྡད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྔོན་མ་ང་ཚོ་སློབ་གྲྭ་འགྲོ་བསྡད་པའི་སྐབས་ལ་ང་འཛིན་གྲྭ་དྲུག་པ་བདུན་པ་ཡིན་པའི་སྐབས་ལ་དྲན་གྱི་འདུག་ཚགས་པར་ཚོའི་ནང་ལ་བོད་པའི་གནས་ཚུལ་ཆུང་ཆུང་ཅིག་ཐོན་པ་ཡིན་ནའི་ང་ཚོ་དགའ་ཐག་ཆོད་འགྲོ་རེད། ཁ་སང་བོད་པའི་གནས་ཚུལ་དོན་དངོས་བྱེད་དགོས་མ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་འཛམ་བུ་གླིང་ཁྱོན་ཡོངས་ནང་ལ་བོད་པའི་གནས་ཚུལ་འདི་ག་ལ་གང་འཚམ་ཅིག་མགོ་ཚོས་བསྡད། འགའ་ཤས་བོད་ཟེར་ད་ཧ་གོ་མི་འདུག་ཁ་སང་མོན་ཊི་རེལ་ལ་ཡིན། མོན་ཊི་རེལ་འགྲོ་དུས་ཙམ་སྔོན་མ་ང་ལྷོ་ཨ་ཧྥི་རི་ཀ་འགྲོ་དུས་ཙམ་པ་ལ་ངས་ཁྱེད་རང་ཚོ་དཔེ་བཞག་བཤད་པ་ཡིན། ཊེག་སི་ཌི་རའི་ཝར་དེ་ང་ཚོ་གནམ་ཐང་ལ་སྐྱེལ་ག་འགྲོ་ཙམ་པ། ག་པ་ནས་ཡིན་པ་ཟེར། ང་ཚོ་བོད་ནས་ཡིན་ཟེར་ཙམ་པ། I don't know ཟེར། ཨ་ནི། You know His Holiness the Dalai Lama ཟེར། Oh yeah, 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 he's a cool guy ཟེར། སྐུ་མདུན་མཚན་ཁོ་མཁྱེན་འདུག་ཤེས་འདུག་དེ་ནས་ཤེས་ཁ་སང་མོན་ཊི་རེལ་ལ་གི་ནི་ནས་ཡིན་པ་ཅིག་ཨུ་བར་ཌི་རའི་ཝར་ཅིག་ཐུག་སོང་། ཁོས་ཡིན་ཅེ་བོད་ཟེར་ན་ཧ་གོ་འདུག་རྒྱལ་བ་རིན་པོ་ཆེ་ཟེར་ན་ལམ་སང་ཨོ་ཨ་ནི་ལམ་སང་བོད་ལ་ཀ་ནེག་བྱེད་ཐུབ་འདུག་འབྲེལ་བ་བཏགས་ཐུབ་འདུག་དེ་ཡིན་དུས་ཙམ་པ། བརྒྱུད་ལམ་ཁག་ནང་ལོགས་ལ་ཡང་ག་ཚོད་སྙོབ་ཐུབ་ཐུབ་ཞིག་འབད་བརྩོན་བྱས་བསྡད་ཀྱི་ཡོད། BBC་ལ་སྐད་བཤད་བྱུང་བ་རེད། Australia Broadcasting Corporation་ལ་ད་ལོ་མང་པོ་ཅིག་གི་རྗེས་ལ་ཡང་ཆུ་ཚོད་1་ལྷག་ཙམ་དེ་རྦད་དེ་ལའིབ་ཁོ་རང་འགྲོ་ཡའི་གོ་སྐབས་དེ་འདྲ་བྱུང་བ་རེད། དེ་རྒྱ་ནག་གཞུང་ཚབ་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ངས་ཁོང་ཚོ་སྙན་ཚང་ལབ་ཀྱི་ཡོད། I take this opportunity to thank the Chinese ambassador for being our best publicity agents ངས་ལབ་ཀྱི་ཡོད། ང་ཚོ་དངུལ་ཞེ་པོ་ཅིག་གི་ཨེ་ཇེན་ཊི་དེ་འདྲའི་དངུལ་སྤྲད་པ་ཡིན་ནའི་དེ་འདྲའི་དྲིལ་བསྒྲགས་ཡོང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། གཞུང་ཚབ་ཀྱིས་དགག་པ་གཅིག་བརྒྱབ་ཡོང་དུས་ཁོ་གནས་ཚུལ་ཆགས་ཡོང་རོགས་རང་བཞིན་གྱིས། ང་ཚོ་གོ་སྐབས་དེ་འདྲ་བྱུང་བ་རེད། Financial Times་རེད། ཨ་ནི་དུ་བ་ཅིག་སི་པེ་ནིཤ་དེ་ཚོ་ནང་ལོགས་ནས་The Economic Times་ཁ་ས་དེ་ཚགས་པར་ཆེ་བ་དེ་ནང་ལོགས་ནས་སྐད་བཤད་དེ་གོ་མང་པོ་བྱུང་སོང་། ཕལ་ཆེར་བཀའ་ཤག་རང་གི་འབད་བརྩོན་གྱི་ཐོག་ནས་ད་ལྟ་བར་དུ་ང་ཚོ་སྤྱི་སྙོམས་འགྲོ་བའི་ལོ་བཞིའི་ནང་བལྟས་པ་ཡིན་ན་བདུན་ཕྲག་རེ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 ་ལ་བོད་ཀྱི་གནད་དོན་རེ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 ་ཐོན་ཐུབ་པ་བྱས་ཡོད་རེད། ང་ཚོ་གྲངས་ཀ་དེ་ཚང་མ་བསགས་བཞག་ཡོད། འོ་འདུག་བྱས་བྱས་དེ་ནས་ཚགས་པར་ནང་གཅིག་ཐོན་པ་ཡིན་ན་ཁོ་ཀློག་ཡས་ཀྱི་འདོད་པ་ཡོང་མཁན་ཅིག་དང་གོ་སྐབས་ཅིག་རག་པ་ཡིན་ན་ཁོ་ཀློག་ས་ཅིག་ཡོད་རེད། ལྟ་ས་ཅིག་ཡོད་རེད། ང་ཚོ་ཚོགས་འདུ་ཚོགས་པ་ཡིན་ན་མི་100 200 300 400 500་དེ་འདྲ་ཅིག་གི་བཤད་དགོས་ཡོང་གི་ཡོད་རེད། ཨ་ནི་དེ་བ་དྲ་རྒྱ་བརྒྱུད་ནས་འགྲོ་བསྡད་དེ་ང་མང་ཆེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་གི་ཞེ་པོ་ཅིག་རྒྱ་ཆེན་པོ་འགྲོ་ཐུབ་མི་འདུག་ཕྱིའི་མི་གི་བརྒྱུད་ལམ་ཁག་ནང་མར་ཐོན་ཡོང་དུས་ཙམ་པ་ལ་ཨ་ནི་དེང་སང་རྒྱུག་ཆ་ཡོང་གི་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་བརྟེན་ནས་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་དཀའ་ལས་བརྒྱབ་པ་ལ་བརྟེན་ནས་རྒྱུག་ཆ་མང་པོ་བྱུང་དུས་ཨ་ནི་ང་ཚོའི་སྐད་ཆ་བཤད་བཞག་པ་རྒྱུག་ཆ་དེ་ཕྱོགས་སྒྲིག་བྱས་བྱས་ཁོ་རང་ཚོ་སྒྲུང་རང་བཞིན་གྱིས་བཟོ་ཡོང་གི་ཡོད་རེད། དེ་ཚོ་དྲན་པའི་ཐོག་ནས་དེ་ཚོའི་བརྒྱུད་ནས་བོད་དོན་གྱི་ཁྱབ་བསྒྲགས་ཡག་པོ་འགྲོ་ཐུབ་པ་རེད། དེ་ཚོ་སྒང་ལ་ང་ཚོ་འབད་བརྩོན་འདྲ་ཅིག་གང་ཐུབ་ཐུབ་ཞུས་ཡོད་པ་དང་། ཨ་ནི་Resolve Tibet Act དེ་ནི་ད་ང་ཚོ་ཚང་མས་བྱུང་ཚར་བ་རེད། ཁྱེད་རང་ཚོ་ས་གནས་ནས་ཨ་མི་རི་ཀའི་གཞུང་ལ་ཡང་ཐུགས་རྗེ་ཆེ་ཞེས་ཞུས་ཡོད་རེད། ཡང་འགའ་ཤས་ཀྱིས་ཡང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཅིག་ཏོག་ཙམ་ཅིག་ཚགས་ཚུད་འདྲ་ཅིག་ཡོང་བ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་མར་རྐང་པ་འཐེན་ཡག་དགའ་པོ་ཞེ་པོ་འདུག་ག་དེ་འདྲ་ཡིན་དུས་ཨོ་ད་ཅིག་ཨ་མི་རི་ཀའི་གི་Resolve Tibet Act ཁྲིམས་ད་བཞག་ཡོད་རེད། དེ་ཡིན་ནའི་ད་རོགས་དངུལ་ཆད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ཆོག་ཡོད་མ་རེད་དེ། དེ་མ་རེད་ད། ཆབ་སྲིད་ཀྱི་ངོ་བོ་ཐོག་ནས་Resolve Tibet Act དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བསྡད་དང་། རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ང་ཚོ་ལ་ཁ་གཏད་བཅག་བསྡད་མཁན་རྒྱལ་ཁབ་གཅིག་ཡོད་མ་རེད་པ། དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་གནས་ཚུལ་རྫུན་མ་སྤེལ་གྱི་ཡོད་པ། Disinformation, misinformation ཟེར་ཡག་དེ་བྱེད་ཀྱི་ཡོད་དུས་ཙམ་པ་འདི་ཚོ་ལ་ཡང་ཁ་གཏད་བཅག་ཡག་ད་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་ཀྱི་ཟིན་པ་རེད་པ། རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཁྱབ་ཁོངས་རེད་ཟེར་ཏེ་འགྲེལ་བཤད་རྒྱབ་བསྡད་དེ་ལ་ངོས་ལེན་མེད། དེ་བྱེད་དུས་ཙམ་པ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་འགྲུབ་ཀྱི་ཡོད་རེད་པ། འོ་དེ་འདིའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད། རང་ཐག་རང་གཅོད་ཀྱི་ཐོབ་ཐང་དང་བོད་འདི་ད་དུང་དཀའ་རྙོག་སེལ་རྒྱུ་ཡིན་པའི་གི་དཀའ་རྙོག་ཡིན་པ་དང་། ཨ་ནི་བོད་ཟེར་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པའི་བོད་ཆོལ་ཁ་གསུམ་གྱི་བོད་དེ་ཆ་ཚང་ཡིན་པ་འདི་ཁྲིམས་ཡིག་འདིའི་ནང་གསལ་འདུག་དེ་ཨ་མི་རི་ཀའི་གཞུང་གི་ཁྲིམས་ཆགས་རེད། ད་ལྟ་ཉེ་བའི་ཆར་ཡ་ད་སྔོན་མ་སེ་ནེ་ཊར་རེད། ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་ཆགས་བསྡད་ཡོད་རེད། ད་Secretary of State ཟེར་གྱི་རེད་པ། མར་ཀོ་རུ་བི་ཡོ་ཁོ་རང་འདྲ་བྱས་པ་ཡིན་ནའི་ངས་གཉིས་པའི་ཉི་ཤུ་རྩ་བདུན་ཁོ་རང་ལ་ཕྱག་བྲིས་ཕུལ་བ་ཡིན། འདིའི་ལན་དེ་ཆེད་མངགས་ཁོ་རང་གསུམ་བཅུའི་དུས་དྲན་ཉིན་མོ་བཏང་བ་རེད། ཁོ་གནད་འགག་ཅིག་བརྩིས་བཏང་བ་རེད། དེའི་ནང་དོན་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་རོགས་དངུལ་ཆད་བསྡད་པ་དེ་ལ་ཡ་ང་ཚོའི་སེམས་འཚབ་ཡོད་པ་དེ་ཁོ་རང་གིས་དོ་སྣང་ཡོད་པ་དང་། ཨ་ནི་བོད་སྤྱི་པའི་རྩ་དོན་སྒང་ལ་ཡང་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་མེད་པ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་སྲུང་སྐྱོབ་དང་ཆོས་དད་རང་མོས་དང་དེ་ཚོའི་སྒང་ལ་རྒྱབ་སྐྱོར་ཡོད་པ། ཁོ་རང་གྲོས་ཚོགས་གོང་མའི་འཐུས་མི་ཡིན་པའི་སྐབས་ལ་བོད་ཀྱི་ཐོག་ལ་ཁྲིམས་ཡིག་བཞག་བཞག་པ་ཚང་མ་ནང་ཁོ་རང་ཡོད་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་གོང་མ་འཐུས་མི་ཡིན་པའི་སྐབས་ལ་བོད་རྒྱའི་དཀའ་རྙོག་སྒང་ལ་ཡང་ཅམ་པི་ཡན་བྱས་ཡོད་པ་དང་སྣེ་ཁྲིད་ཡོད་པ་དེ་ཚོའི་ནང་འཁོད་ཡོད་རེད། ད་རོགས་དངུལ་འདི་སྒང་ལ་ངས་ད་ལྟ་རྗེས་ལ་ཞུ། འདི་ཨ་ནི་ད་ལྟ་བསྐྱར་ཞིབ་འགྲོ་བཞིན་པ་རེད། ཨ་ནི་ཕྱི་གསལ་ནང་གསལ་གྱི་ལན་ཡོང་གི་རེད་ཟེར་ནས་གསུང་ཡ་དང་། ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་པ་དང་། ཨ་ནི་བོད་མི་འདི་གའི་འདི་ལ་ཡ་ཆེ་མཐོང་ལྡན་པའི་ཐོག་ནས་དང་རང་དབང་གི་ཐོག་ནས་གནས་ཐུབ་ཡ་དེ་ཡ་ཨ་ནི་རྒྱབ་སྐྱོར་ཡོད་ཟེར་ནས་འདི་འཁོད་དེ། དེ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཅིག་གིས། ང་སྤེན་པ་ཚེ་རིང་གལ་ཆེན་པོ་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་གོ་གནས་གཅིག་ལ་ཨ་ནི་ཕྱག་བྲིས་གནང་བ་འདི་ཕལ་ཆེར་ཐེངས་མ་དང་པོ་ཆགས་ཀྱི་ཡོད། དེ་ཡང་ཆབ་སྲིད་ཀྱི་གནད་འགག་རེད། ཁྱེད་རང་ཚོ་དེ་Prime Minister Mark Carney ལ་ང་ཚོས་འཚམས་འདྲི་ཕུལ་བའི་སྐབས་ལ་ཨ་ནི་སྲིད་སྐྱོང་མིང་དང་ཚུར་ལས་ལས་ཡོང་གི་འདུག་འདི་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་འཚམས་འདྲི་ཕུལ་ཡ་རེད། ཡིན་ནའི་ལན་དེ་ཨ་ནི་སྲིད་སྐྱོང་CTA, Central Tibetan Administration ནས་འདུག་སླེབས་ཡོང་དུས་དེ་ལ་ཡང་ངོས་འཛིན་ཅིག་བཏང་དགོས། དེ་མ་གཏོགས་ཅིག་ལན་བཏང་མ་རེད། དེ་ཚོར་གནད་འགག་ཡོད། ཆབ་སྲིད་ཀྱི་གནད་འགག་གོ་བ་ལེན་ཐུབ་ན། ལེན་མ་ཐུབ་ན་ག་དུས་ནས་སྐྱོན་རྒྱག་མཁན་ཚད་མ་ཚད་བསྡད་ཀྱི་རེད་པ། འདུག་བཞིན་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདུག་བྱས་ད། མ་འོངས་པ་གཞོན་སྐྱེས་འདི་ག་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁ་སང་དེ་V-TAG གི་གཟའ་པ་སངས་དགོང་དག་དེ་V-TAG གི་འགན་འཁྱེར་བྱས་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་ཞིག་སྤེལ་བ་རེད། ཁ་སང་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་པ་ཡིན་ན་དཔལ་འབྱོར་གྱི་རྒྱབ་རྟེན་ཅིག་དགོས་ཀྱི་འདུག་བ། ཚང་མ་ལོག་བོད་མིའི་སྒྲིག་འཛུགས་ནས་མར་བྱས་བསྡད་དགོས་པ་ཡིན་ན་ཁག་པོ་ཞེ་དྲག་རེད། བྱས་ཙང་V-TAG གི་སྒྲིག་འཛུགས་འདི་ང་ཚོ་སྒྲིག་འཛུགས་གཞན་དང་མ་འདྲ་བར་ཚང་མ་ལོག་ཡོང་ཐུབ་ས་གི་སྡིངས་ཆ་ཅིག་བསྐྲུན་བཞག་ཡོད། རྒན་གཞོན་མེད་པ། རང་བཙན་དང་དབུ་མ་དང་དེ་འདྲའི་གི་དབྱེ་བ་མེད་པ། རང་དེ་འདྲའི་གི་ཐོག་ནས་ག་འདྲ་སུས་དཀའ་ལས་རྒྱག་གི་ཡོད་ནས་ཚང་མ་ལོག་ཡང་འཛོམས་སའི་གི་སྡིངས་ཆ་ཅིག་ཆགས་ཡོད། དེ་ལས་བསམ་བློ་མང་པོ་བཏང་བྱས་པ་རེད། བཀའ་ཤག་སྐབས་16་སླེབས་ཟླ་བ་6་འགོར་མེད། 2021གི་ཕྱི་ཟླ་11གི་ཚེས་5ཉིན་མོ་དེ་འདིའི་སྒྲིག་འཛུགས་འདི་བཙུགས་ཡས་ལ་རྡ་རམ་ས་ལ་ནས་སྒོ་འབྱེད་མ་བྱས་པ་བྱས་རྗེས་སུད་སི་ལན་ནས་བྱས་པ་རེད། རྐང་བཙུགས་ནས་ཛུ་རིག་ཏུ་བྱས་པ་རེད། ད་དེ་ནས་ད་ལོ་གསུམ་དང་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ད་ལྟའི་དུས་ཚོད་འདི་ལ་ཡང་ཨ་ནི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ད་གཞོན་སྐྱེས་མང་ཆེ་བ་གཞོན་སྐྱེས་ཆགས་ཡོད་རེད། 700་800་ཅིག་ཕེབས་བསྡད་ཡོད་ད། རེད་བ། ཡང་འདི་བཙུགས་པའི་རྒྱུ་མཚན་ལ་ལྟ་ནས་ཡང་མང་པོ་ཅིག་གིས་ཡང་དོགས་པ་རྣམ་རྟོག་དེ་འདྲ་ཡོང་འདུག་བ། ཨོ། V-TAG བཙུགས་ནས་SFT མེད་པ་བཟོས་རེད་ཟེར་ཡ་བཟོ་འདྲ་དེ་དང་GGG མེད་པ་བཟོས། དེ་མ་རེད། རེད་བ། ཨེ་སེམ་བི་ལི་སོ་སོ་སོའི་ལྟ་བ་ལངས་ཕྱོགས་ཅིག་འགྲོ་གི་ཡོད། དེ་ལས་འགུལ་སྤེལ་ནས་འགྲོ་གི་རེད། ཡིན་ནའི་ང་ཚོ་ཐུན་མོང་གི་ལས་འགུལ་སྤེལ་དགོས་ཡ་ཨེ་སེམ་བི་ལི་མཉམ་དུ་འགྲོ་མ་ཐུབ་པའི་ཁྱད་མི་འདུག་བ། བྱས་ཙང་བཀའ་ཤག་གི་ཆབ་སྲིད་ཀྱི་ཐབས་ཇུས་དེ་ཡང་སྲིད་ཇུས་དེ་དབུ་མའི་ལམ་བྱས། པོ་ལི་སི་དེ་དབུ་མའི་ལམ་བྱས། སི་ཊ་རེ་ཊི་ཇི་དེ་ཐབས་ཇུས་དེ་ཨ་ནི་དབུ་མ་ཞེས་ནས་གསུངས་ཡོང་དུས་ཙམ་པ་དབུ་མ་གི་གཞུང་ཞེས་བཤད་ཀྱི་ཡོད་རེད་བ། ཨ་ནི་ཡང་དགེ་བཤེས་ལགས་ཁོང་རྣམ་པ་ཚོ་དགེ་བཤེས་དེ་མཁན་པོ་ཡོད་ས་ལ་ངས་འདི་ཞུ་གི་ཡོད། དང་པོ་ནས་གསལ་པོ་བྱས་ནས་བཟོས་ན་མ་གཏོགས་ཅིག་གིས་ནང་པའི་ཆོས་ཀྱི་ཐོག་ནས་དབུ་མ་བཤད་ཡོང་དུས་ཙམ་པ་ཨ་ནི་མཐའ་དགག་ཡག་གི་བཤད་ཡོད། དབུ་མ་སྒྲུབ་དགོས་རེད་བ། དབུ་མ་སྒྲུབ་དགོས་དུས་མཐའ་དགག་ཡག་གི་བཤད་དེ་ངས་མཐའ་དགག་ཡག་གི་ཅིག་མ་རེད་ད། དབུ་མ་བཤད་ཡོང་དུས་རང་བཞིན་གྱི་མཐའ་ཡོད་པ། མཐའ་མེད་པའི་དབུ་མ་ཡོང་ཡ་མེད། ད་མཐའ་ག་ཚོད་ཡོད་མེད་ཟེར་ནས་འགྲེལ་བཤད་རྒྱག་སྟངས་མང་པོ་ཡོང་གི་རེད། ཆབ་སྲིད་ཀྱི་ཐོག་ནས་མཐའ་བཤད་ཆོག་གི་རེད། དཔལ་འབྱོར་གྱི་ཐོག་ནས་མཐའ་བཤད་ཆོག་གི་རེད། ཁོར་ཡུག་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་བཤད་ཆོག་གི་རེད།